རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་དང་བོད་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་རྒྱ་ནག་གཞུང་གིས་བོད་པ་གསར་འགོད་པ་འཛིན་བཟུང་དང་དམ་དྲག་བྱེད་རྒྱུ་ཤུགས་ཆེ་རུ་གཏོང་གི་ཡོད་པ་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་དང་། ད་ག་ནང་བཞིན་རྒྱལ་ས་ཝ་ཤིང་ཏོན་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་རིན་ཆེན་བཀྲ་ཤིས་ལགས་མཉམ་ཞུགས་བྱེད་ཀྱི་ཡོད། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། རྒྱ་ནག་གཞུང་གིས་དམ་དྲག་གི་སྲིད་བྱུས་ཁྱབ་བསྒྲགས་བྱས་པ་ནས་བཟུང་བོད་ཀྱི་ནང་ལ་བོད་མི་སེར་སྐྱ་མང་པོ་ཞིག་འཛིན་བཟུང་བྱེད་ཀྱི་ཡོད་པའི་སྐོར་དང་། ཨ་མི་རི་ཀ་དང་ཡུ་རོབ་སོགས་རྒྱལ་སྤྱིའི་ཡུལ་ཁག་གིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་གསལ་བསྒྲགས་གནང་བའི་གནས་ཚུལ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་བོད་བརྒྱུད་ནང་བསྟན་དང་ཐའེ་ལེན་གྱི་དགེ་སློང་དབར་ལ་ནང་ཆོས་བགྲོ་གླེང་གནང་བའི་སྐོར་དང་། སྐུའི་ཆུང་མ་རྗེ་བཙུན་པད་མ་མཆོག་ལ་ཨ་མི་རི་ཀའི་གཙུག་ལག་སློབ་གྲྭ་ཞིག་གིས་ཆེ་བསྟོད་ཀྱི་ཕྱག་འཁྱེར་ཕུལ་གནང་བའི་གནས་ཚུལ་དང་། ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་སྲིད་དབང་གི་ཐོག་ལ་ཕྱིར་ལོག་གནང་རྒྱུ་ཡིན་པའི་སྐོར་དང་། ཨ་མི་རི་ཀའི་ནང་ལ་སློབ་གྲྭ་ཞིག་གི་ནང་ལ་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཚབས་ཆེ་ཞིག་བྱུང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། བོད་ཀྱི་ནང་ལ་བོད་མི་100་ལ་ཉེ་བ་ཞིག་གིས་བོད་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་ཞུ་དགོས། བོད་མིར་རང་དབང་དགོས། བོད་དམངས་ཆིག་སྒྲིལ་བྱེད་དགོས་སོགས་ཀྱི་ཐུན་མོང་གི་མངོན་འདོད་འབོད་ཚིག་སྒྲོག་བཞིན་དུ་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་གི་དབང་སྒྱུར་ལ་ངོ་རྒོལ་ཟམ་མ་ཆད་པ་ཞིག་བྱས་པ་དེ་དག་ད་ཆ་འཛམ་གླིང་ཕྱི་ཕྱོགས་སུ་མཐོང་ཐོས་ཀྱི་གནས་ཚུལ་ཞིག་ཏུ་གྱུར་ཡོད་པའི་དུས་མཚམས་འདིར། རྒྱ་ནག་གཞུང་གི་ཕྱོགས་ནས་བོད་མིའི་རང་སྲེག་ངོ་རྒོལ་ཐེབས་པའི་རྒྱ་གཞུང་ལ་ངོ་རྒོལ་དེ་དག་ནི་ཕྱི་ཕྱོགས་ནས་ངན་སྐུལ་དང་འབྲེལ་བ་ཡོད་པའི་དོགས་གཞི་སོགས་ཀྱི་ཉེས་འཛུགས་འདྲ་མིན་ཞིག་བྱས་ཏེ་ཁྲིམས་ཐོག་ནས་དྲག་གནོན་བཀག་སྡོམ་བྱེད་རྒྱུའི་སྲིད་བྱུས་ཤིག་འགོ་འཛུགས་བྱས་པའི་གནས་ཚུལ་རིམ་པ་ཞིག་ཐོན་བཞིན་པ་རེད། ཉེ་ལམ་རང་ཁུལ་དུ་རང་སྲེག་གི་དོན་རྐྱེན་མང་པོ་བསྟུད་མར་བྱུང་བས་ཚེ་སྲོག་ལ་སྲུང་སྐྱོབ་དང་ཁྲིམས་འགལ་ནག་ཉེས་ཀྱི་བྱ་སྤྱོད་ལ་རྡུང་རྡེག་གཏོང་བ། དོན་རྐྱེན་འདི་འདྲ་ཡང་བསྐྱར་མི་འབྱུང་བའི་ཆེད་དུ་གྲོས་ཞིབ་བརྒྱུད་དེ་གཤམ་གྱི་བྱ་དགའ་སྟེར་ཐབས་གཏན་ལ་ཕབ་པ་ཡིན་ཞེས་འཁོད་པའི་དོན་ཚན་བདུན་ཡོད་པ་དེ་དག་གི་ནང་ལ། རང་སྲེག་བྱེད་རྩིས་ཡོད་མཁན་གྱི་མཚང་བརྟོལ་མཁན་དང་མི་གཞན་ལ་ངན་སྐུལ་བྱེད་མཁན་གྱི་རིགས་སོགས་ཀྱི་མཚང་བརྟོལ་མཁན་ཚོར་རྒྱ་མིའི་དངུལ་ལོར་འབུམ་གཅིག་ལྷག་ཙམ་གྱི་བྱ་དགའ་སྤྲོད་རྒྱུ་ཡིན་ལུགས་དང་། ནག་ཉེས་ཅན་དེ་དག་གི་ཐོག་ལ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཉེས་དོན་བཅའ་ཁྲིམས་དང་བདེ་སྲུང་བཅའ་ཁྲིམས་ཟེར་བ་གཞིར་བཟུང་སྟེ་བརྡ་ཁྱབ་ཀྱི་དོན་ཚན་དེ་དག་ལག་བསྟར་བྱེད་དགོས་པའི་ཁྱབ་བསྒྲགས་བྱས་ཡོད་པ་རེད། དེར་བརྟེན་རྒྱ་ནག་གཞུང་གིས་བོད་མིའི་ཐོག་ལ་དམ་དྲག་ཇེ་ཆེར་གཏོང་རྒྱུའི་རྣམ་འགྱུར་མངོན་གསལ་ཐོན་བཞིན་པའི་སྐབས་འདིར། འདི་གར་གནས་ཚུལ་འབྱོར་གསལ་ལྟར་བྱས་པ་ཡིན་ན། ཉེ་ཆར་ཟླ་བ་འདིའི་ཚེས་3་གྱི་ཉིན་མོ་ཨ་མཆོག་ཞང་གི་རྒྱ་མིའི་ཉེན་རྟོག་པས་འབོ་ར་དགོན་པའི་དགེ་འདུན་པ་ལྔ་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ད་རེས་ཉེ་ཆར་ཕྱི་ཟླ་12་པའི་ཚེས་2་ཀྱི་ཉིན་མོ་ཨ་མདོ་འབོ་རའི་ནང་ལ་བོད་མི་གཟུངས་འདུས་སྐྱབས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་པའི་ཉི་མ་གཅིག་གི་རྗེས་སུ་ཕྱི་ཚེས་3་གྱི་ཉིན་མོ་དེ་ལ་ཨ་མཆོག་ཞང་གི་ས་གནས་རྒྱ་མིའི་ཉེན་རྟོག་པའི་དམག་མི་ཡོང་སྟེ་འབོ་ར་དགོན་པའི་དགེ་འདུན་རྒྱ་མཚོ་དང་བློ་བཟང་འཕགས་པ། འཇམ་དབྱངས་བཟོད་པ། འཇམ་དབྱངས་བློ་གྲོས་དང་དེ་བཞིན་འཇམ་དབྱངས་རྒྱ་མཚོ་བཅས་གློ་བུར་དུ་འཛིན་བཟུང་བྱས་ཏེ་ཐོག་མར་དྲི་རྩད་ཀྱི་ཆེད་དུ་ཡིན་ཚུལ་བརྗོད་ནས་འབོ་ར་ཞང་སྲིད་གཞུང་གི་ལས་ཁུངས་དུ་ཁྲིད་ཡོད་ཀྱང་། དེ་ནས་བཟུང་ཁོང་རྣམས་ས་ཕྱོགས་གང་དུ་ཁྲིད་ཡོད་དང་གནས་སྟངས་ཇི་འདྲ་ཡིན་མིན་སོགས་ཀྱི་གནས་ཚུལ་ཁ་གསལ་མེད་པར་གྱུར་ཡོད་པར་བརྟེན་མི་ཚང་མས་ཧ་ཅང་བློ་འཚབ་ཆེན་པོ་བྱེད་པའི་གནས་ཚུལ་ཞིག་ཏུ་གྱུར་ཡོད་པ་རེད། དེ་དང་ཕྱོགས་མཚུངས་འདི་ལོ་ཕྱི་ཟླ་10་པའི་ཚེས་6་གི་ཉིན་མོ་གཙོས་གྲོང་ཁྱེར་གྱི་ཉེ་འཁོར་རྡོ་དཀར་རྗེ་རུ་སྡེ་བའི་སངས་རྒྱས་རྒྱ་མཚོ་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་ལ་ངོ་རྒོལ་བྱས་པའི་རྗེས་སུ། ཀན་ལྷོ་ཁུལ་གྱི་རྒྱ་མིའི་ཉེན་རྟོག་པ་ཡོང་སྟེ་གཙོས་གྲོང་ཁྱེར་གྱི་ཉེ་འདབས་རྡོ་དཀར་དགོན་པའི་དགེ་འདུན་པ་སྐལ་བཟང་རྒྱ་མཚོ་ལགས་དང་། བཀྲ་ཤིས་རྒྱ་མཚོ། མགོན་པོ་སྐྱབས་སོགས་མི་གྲངས་བདུན་ལྷག་ཙམ་ཞིག་འཛིན་བཟུང་བྱས་ཏེ་སངས་རྒྱས་རྒྱ་མཚོ་རང་ལུས་མེར་སྲེག་བཏང་བའི་གནས་ཚུལ་དེ་དང་འབྲེལ་བ་ཡོད་པའི་ཉེས་འཛུགས་བྱས་ཏེ་ཁོང་རྣམས་བཀག་ཉར་དང་དྲི་རྩད་བྱེད་བཞིན་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། ཡང་འདི་གར་གནས་ཚུལ་གཞན་ཞིག་འབྱོར་གསལ་ལྟར་བྱས་པ་ནི་ཉེ་ཆར་ཕྱི་ཟླ་12་པའི་ཚེས་12་ཀྱི་ཉིན་མོ་རྒྱ་ནག་གཞུང་གིས་དེང་སྐབས་དཀར་མཛེས་བོད་རིགས་རང་སྐྱོང་ཁུལ་ཟེར་བའི་ཁོངས་སུ་གཏོགས་པའི་བོད་རྫ་ཆུ་ཁ་སེར་ཤུལ་རྫོང་བན་དཀར་དགོན་པར་རྒྱ་མིའི་ཉེན་རྟོག་པ་ཡོང་སྟེ་དགོན་པའི་རྨང་གཞིའི་རིག་གནས་སློབ་གྲྭའི་གྲྭ་བསོད་མགོན་དང་བསོད་ཆོས། དགེ་འདུན་མཁས་གྲུབ་དང་ནོར་བུ་དབྱིག་གཉེན་སོགས་གྲྭ་པ་དྲུག་འཛིན་བཟུང་བྱས་ཏེ། དེའི་རྗེས་སུ་ཁོང་རྣམས་ས་ཆ་གང་དུ་ཁྲིད་ཡོད་དང་གནས་སྟངས་ཇི་ཡིན་སྐོར་ལ་ཤེས་རྟོགས་མེད་པར་ལྷག་མུས་ཡིན་པ་རེད། དེ་ལྟར་ན་ཡང་ཉེ་ཆར་བོད་མདོ་སྨད་རྨ་ལྷོ་གཅན་ཚ་རྫོང་ཀླུ་འཁྱིལ་སྡེ་བའི་མ་ཎི་ལྷ་ཁང་དུ་ས་གནས་ཀྱི་བླ་མ་ཨ་ལགས་ལྷ་སྡེ་རིན་པོ་ཆེ་མཆོག་ཚོགས་མགོན་དུ་གདན་ཞུ་གནང་བའི་ཐོག་ལ་གཅན་ཚ་ས་གནས་ཀྱི་སེར་སྐྱ་མི་མང་དང་ས་ཁུལ་གཞན་ནས་ཡོང་བའི་མི་མང་བོད་མི་སྟོང་ཕྲག་བཞི་ལྷག་ཙམ་ཞིག་འདུ་འཛོམས་གནང་སྟེ་འདི་ལོ་རྒྱ་ནག་གཞུང་གིས་དམ་དྲག་ཇེ་ཆེར་གཏོང་བཞིན་པར་ལྟོས་མེད་ཀྱིས། བོད་མིའི་རྩ་དོན་གྱི་ལས་ལ་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་གི་སྲིད་བྱུས་ལ་ངོ་རྒོལ་བྱེད་མཁན་བོད་མི་རྣམས་ཀྱི་སྐུ་པར་བཤམས་པ་དང་མཆོད་མེ་ཕུལ་ཏེ་མ་ཎི་དུང་སྒྲུབ་ཆེན་མོ་དང་བསྔོ་བ་སྨོན་ལམ་རྒྱ་ཆེན་ཞིག་བསྒྲུབས་ཡོད་པ་རེད། འདི་ལོ་2012་ཀྱི་ལོ་མཇུག་བར་དུ་བོད་མི་100་ལ་ཉེ་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་གྱི་གནས་ཚུལ་རྒྱུན་མཐུད་འབྱུང་བཞིན་པའི་ཛ་དྲག་གི་གནས་སྟངས་འདིའི་ཐོག་ལ་རྒྱལ་སྤྱིའི་ནང་ལ་བློ་འཚབ་དང་དོ་སྣང་ཇེ་ཆེར་འགྲོ་བཞིན་པ་ལྟར། ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་མི་རི་ཀ་དང་ཡུ་རོབ་ཡུལ་ཁག་སོགས་ གིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་ལས་མོལ་ཤུགས་ཆེ་གནང་བཞིན་པ་དང་། བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་བའི་རེ་སྐུལ་ཡང་གནང་གི་ཡོད་པ་རེད། འཛམ་གླིང་ཕྱི་ཕྱོགས་སུ་བཙན་བྱོལ་བོད་མི་རྣམས་ཀྱིས་གཞིས་བཞུགས་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་བྱེད་བཞིན་པ་དང་དུས་མཉམ་དུ། རྒྱལ་སྤྱིའི་སྡེ་ཚོགས་ཀྱིས་ཀྱང་ད་ཆ་བོད་ཀྱི་ནང་ལ་ཛ་དྲག་གི་གནས་སྟངས་འདིའི་ཐོག་ལ་བློ་འཚབ་བྱེད་ཀྱི་ཡོད་པའི་རྣམ་འགྱུར་ཤུགས་ཆེར་སྟོན་བཞིན་པ་ལྟར། ཉེ་ཆར་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་ལ་བོད་མིའི་ཐོག་ལ་དམ་དྲག་གི་སྲིད་བྱུས་དེ་དག་མཚམས་འཇོག་བྱེད་དགོས་པའི་རེ་སྐུལ་མུ་མཐུད་གནང་རྒྱུ་ཡིན་ཅེས་ཁས་ལེན་གནང་ཡོད་པ་རེད། Well, Goyal, the U.S., we continue to publicly and privately ཉེ་ཆར་ཕྱི་ཚེས་14་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་ལས་རོགས་པ་སྐུ་ཞབས་པེ་ཊི་རིག་ཝན་ཊྲེལ་གྱིས། ཨ་མི་རི་ཀའི་གཞུང་གི་ཕྱོགས་ནས་ཡོངས་གྲགས་དང་ཡོངས་གྲགས་མ་ཡིན་པའི་ཐོག་ནས་རྒྱ་ནག་གཞུང་གིས་རིམ་པ་འདྲ་མིན་ལ་བོད་ཀྱི་ནང་ལ་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དང་སྐད་ཡིག། མི་རིགས་ཀྱི་ངོ་བོ་བཅས་ཀྱི་ཐོག་ལ་གནོད་འཚེ་བཟོ་གཞིའི་སྲིད་བྱུས་དེ་དག་མཚམས་འཇོག་བྱེད་དགོས་པའི་རེ་སྐུལ་མུ་མཐུད་བྱེད་ཀྱི་ཡོད་ཅེས་དང་། དེ་ནི་ང་ཚོས་རྒྱ་ནག་གཞུང་དང་མཉམ་དུ་གྲོས་མོལ་གྱི་ཆ་ཤས་གཙོ་བོ་ཞིག་ཀྱང་རེད་ཅེས་གསུངས་ཡོད་པ་རེད། ཡང་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་ཕྱི་འབྲེལ་ལས་དོན་གྱི་གཙོ་འཛིན་ལྕམ་ཁེ་ཐི་རིན་ཨེཤ་ཊོན་གྱིས་ཉེ་ཆར་རེས་གཟའ་པ་སངས་ཉིན་མོ་གསལ་བསྒྲགས་ཤིག་སྤེལ་བ་དེའི་ནང་ལ། ཡུ་རོབ་སྤྱི་མཐུན་གྱིས་རྒྱ་ནག་གི་དབང་འཛིན་འགོ་ཁྲིད་ཚོ་ལ་བོད་མིའི་འུ་ཐུག་གི་དཀའ་ངལ་དེ་དག་གི་རྒྱུ་རྐྱེན་ཐག་གཅོད་བྱས་ཏེ། བོད་མི་རྣམས་ཀྱིས་རང་གི་ཆོས་ལུགས་ཉམས་ལེན་དང་རིག་གཞུང་དང་སྐད་ཡིག་ལོངས་སུ་སྤྱོད་རྒྱུའི་ཐོབ་ཐང་ཐེ་བའི་སྤྱི་འབངས་མི་སེར་གྱི་ཐོབ་ཐང་དང་སྲིད་དོན་དང་དཔལ་འབྱོར། སྤྱི་ཚོགས་ཀྱི་ཐོབ་ཐང་དེ་དག་ལ་བརྩི་བཀུར་བྱེད་རྒྱུར་རེ་སྐུལ་མུ་མཐུད་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན། ལྕམ་ཨེཤ་ཊོན་གྱིས་ཉེ་ཆར་ཕྱི་ཟླ་11་པའི་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གི་གཙོ་འཛིན་ལྕམ་ནེ་ཝི་པི་ལའེ་ཡིས། རྒྱ་ནག་གཞུང་གིས་བོད་མི་རྣམས་ཞི་བའི་གི་ཐོག་ནས་འདུ་འཛོམས་དང་གཏམ་བརྗོད་རང་དབང་ལ་བརྩི་བཀུར་ཞུ་དགོས་ཅེས་གསུངས་པ་དེ་དག་ལ། ཁོང་གིས་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་ཕྱོགས་ནས་རྒྱབ་སྐྱོར་ཆ་ཚང་ཡོད་ཅེས་གསུངས་ཡོད་པ་རེད། ཡང་དེའི་ཉིན་མོ་ཁ་ན་ཌའི་ཕྱི་འབྲེལ་ལས་དོན་གྱི་བློན་ཆེན་སྐུ་ཞབས་ཇོན་བྷ་ཡེཊ་གྱིས། བོད་ཀྱི་ནང་ལ་རང་ལུས་མེར་སྲེག་གི་གནས་ཚུལ་ཇེ་མང་དུ་འགྲོ་བཞིན་པ་འདིའི་ཐོག་ལ་བློ་འཚབ་ཡོད་ཅེས་དང་། རྒྱ་ནག་གཞུང་གི་དམ་དྲག་ཆེ་བའི་ཐབས་ཇུས་དེ་དག་གིས་བོད་ཀྱི་ནང་ལ་གནས་སྟངས་ཛ་དྲག་ཏུ་གཏོང་གི་འདུག་ཅེས་གསུངས་ཡོད་པ་རེད། ཡང་ཁོང་གིས། ཁ་ན་ཌ་གཞུང་གི་ཕྱོགས་ནས་བོད་ཀྱི་དཀའ་རྙོག་གནད་དོན་དེ་དོན་ཕན་ཚུན་གཉིས་ཕན་གྱི་ཞི་བའི་ཐག་གཅོད་ཀྱི་དོན་དུ་རྒྱ་ནག་གཞུང་གིས་བོད་རྒྱ་གཉིས་ཀྱི་དབར་ལ་དོན་སྙིང་ལྡན་པའི་གྲོས་མོལ་ཞིག་བསྐྱར་དུ་འགོ་འཛུགས་བྱེད་རྒྱུར་རེ་སྐུལ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱིས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་གསལ་བསྒྲགས་དེ་གནང་བའི་རྗེས་སུ་ཁ་སང་ཕྱི་ཚེས་18་ཀྱི་ཉིན་མོ་དབྱིན་ཇིའི་ཕྱི་སྲིད་ལས་ཁུངས་ཀྱི་བློན་ཆེན་སྐུ་ཞབས་ཧུ་གོ་སི་ཝར་གྱིས། བོད་ཀྱི་ནང་ལ་རང་ལུས་མེར་སྲེག་གི་གནས་ཚུལ་ཐེ་བའི་བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐོག་ལ་དབྱིན་ཇི་གཞུང་གིས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་ཁོང་གིས་བོད་དོན་དཀའ་རྙོག་སེལ་རྒྱུར་དོན་སྙིང་ལྡན་པའི་གྲོས་མོལ་བསྐྱར་གསོ་བྱེད་རྒྱུར་དབྱིན་ཇི་གཞུང་གི་ཕྱོགས་ནས་རྒྱབ་སྐྱོར་ཆ་ཚང་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཕྱི་ཚེས་17་རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་དེ་ནི་རྒྱ་ནག་གི་ནང་སྲིད་གནད་དོན་ཞིག་ཡིན་ལུགས་བརྗོད་དེ། ཨ་མི་རི་ཀ་དང་ཡུ་རོབ་ཡུལ་ཁག་གིས་རྒྱ་ནག་གིས་བོད་ཀྱི་ནང་གི་སྲིད་བྱུས་དེ་དག་ལ་ཐེ་བྱུས་བྱེད་ཀྱི་ཡོད་པའི་སྐྱོན་བརྗོད་བྱས་ཏེ། རྒྱལ་སྤྱིའི་བོད་དོན་ལ་རྒྱབ་སྐྱོར་གྱི་གསལ་བསྒྲགས་དེ་དག་ལ་བརྡ་ལན་འདི་ལྟར་བྱས་ཡོད་པ་རེད། ཉེ་ཆར་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ཐའི་ལེན་ཡུལ་གྱི་ནང་པའི་དགེ་སློང་རྣམ་པ་དང་བོད་བརྒྱུད་ནང་བསྟན་གྱི་དགེ་སློང་རྣམ་པས་བསྒྲུབ་བྱ་གཅིག་ལ་བསྒྲུབ་བྱའི་ལམ་མི་འདྲ་བ་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་ལྷན་ཚོགས་ཤིག་གནང་ཡོད་པ་འདི་ནི། བོད་བརྒྱུད་ནང་བསྟན་དང་ཐའི་ལེན་གྱི་ནང་པའི་རྗེས་འཇུག་རྣམས་ཀྱི་དབར་ལ་ཆོས་གྲོགས་ཀྱི་མཐུན་འབྲེལ་ཇེ་བཟང་དུ་གཏོང་རྒྱུར་དགོས་པ་རྒྱུ་མཚན་ཆེན་པོ་ཡོད་པ་ཞིག་ཀྱང་ཡིན་པ་རེད། དེ་ཡང་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་བོད་བརྒྱུད་ནང་བསྟན་དང་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་གྱི་ནང་པ་རྣམས་ཆོས་གྲོགས་ཀྱི་འབྲེལ་བ་གོང་འཕེལ་དང་ནང་ཆོས་ལ་དད་སེམས་གོང་འཕེལ་བཏང་སྟེ་གཞན་ཕན་གྱི་བྱ་བ་འདྲ་མིན་ཞིག་ལག་ལེན་བསྟར་རྒྱུར་ཕན་ཐོགས་ཡོང་བའི་དམིགས་ཡུལ་གཙོ་བཟུང་གི་ཐོག་ནས། ད་རེས་ཉེ་ཆར་ཕྱི་ཚེས་15་རེས་གཟའ་པ་སངས་ཀྱི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ། ཐའི་ལེན་གྱི་ནང་པའི་དགེ་སློང་ཨ་ནིལ་ས་ཀྱ་དང་པའི་སལ་ཝེ་ས་ལོ། སེག་སན་པར་སལ་ཁུལ་དང་། ཀི་ས་ན་བོང་། ཀིར་ཏི་ཁ་ར་དང་དེ་བཞིན་བི་ར་ཐི་སན་དི་བྷ་ར་བྷབ་བཅས་དང་། བོད་བརྒྱུད་ནང་བསྟན་གྱི་འདུལ་བ་འཛིན་པའི་དགེ་སློང་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་དང་། ཝཱ་ར་ཎ་སི་བོད་ཀྱི་མཐོ་རིམ་སློབ་གྲྭའི་ངེས་སྟོན་པ་དགེ་བཤེས་ངག་དབང་བསམ་གཏན་ལགས་གཙོས་པའི་ནང་ཆོས་མཁས་དབང་རྣམས་དབུ་བཞུགས་ཀྱི་ཐོག་ཐའི་ལེན་གྱི་ནང་པ་དང་བོད་བརྒྱུད་ནང་བསྟན་གྱི་དབར་ལ་བསྒྲུབ་བྱ་གཅིག་ལ་བསྒྲུབ་བྱའི་ལམ་མི་འདྲ་བ་ཞེས་པའི་བརྗོད་གཞིའི་ཐོག་ལ། གཟའ་འཁོར་གཅིག་གི་བགྲོ་གླེང་ལྷན་ཚོགས་ཤིག་གི་སྐབས་སུ། སེར་སྐྱ་མི་མང་300་ལྷག་ཙམ་ཞིག་མཉམ་ཞུགས་གནང་ཡོད་པ་རེད། ཐའི་ལེན་གྱི་ནང་པ་དང་བོད་བརྒྱུད་ནང་བསྟན་གྱི་རྗེས་འཛིན་པའི་དབར་ལ་ཆོས་ཕྱོགས་ཀྱི་བགྲོ་གླེང་ལྷན་ཚོགས་ཐོག་མ་འདིའི་སྒོ་འབྱེད་ཀྱི་ཐོག་ལ། ད་ཆ་དགུང་གྲངས་100་ལ་ཕེབས་པ་ཐའི་ལེན་གྱི་མཁན་རིན་པོ་ཆེ་མཆོག་གིས་གསུང་འཕྲིན་ཞིག་གནང་བ་དེའི་ནང་ལ། ལྷན་ཚོགས་འདི་ལྟ་བུ་ནི་སྟོན་པ་ཞལ་བཞུགས་པའི་སྐབས་སུ་ཡང་ཚོགས་སྲོལ་ཡོད་ཅེས་དང་། འཛམ་གླིང་གི་ས་གནས་འདྲ་མིན་གྱི་ནང་ལ་ཐབས་ལམ་འདྲ་མིན་བརྒྱུད་ནས་ནང་ཆོས་ཉམས་ལེན་གནང་བཞིན་ཡོད་ཀྱང་། མཐར་ཐུག་བསྒྲུབ་བྱ་རྣམ་མཁྱེན་རྒྱལ་བའི་གོ་འཕང་གཅིག་མཚུངས་ཡིན་པར་བརྟེན། ཕན་ཚུན་ཆགས་སྡང་ཕྱོགས་རིས་སྤངས་ཏེ་མཉམ་རུབ་ཀྱི་ཐོག་ནས་ནང་ཆོས་ཉམས་ལེན་དང་འབྲེལ་བའི་མ་རྟོགས་པ་དང་ལོག་པར་རྟོགས་པ་རྣམས་སེལ་ཐབས་བྱེད་དགོས་ཅེས་གསུངས་ཡོད་པ་རེད། དེ་རྗེས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བའི་སྙིང་དོན་དུ། ནང་པ་སངས་རྒྱས་པའི་བསྟན་པ་འདི་ནི་མི་ལོ་2600་ལྷག་ཙམ་སོང་བའི་རྗེས་སུ་ཡང་། ད་ཆ་དུས་རབས་21་པའི་དུས་འགོར་སླེབས་པའི་སྐབས་འདིར། དེ་སྔ་ནང་ཆོས་དར་ཁྱབ་མེད་པའི་ཡུལ་གྲུ་ཁག་གི་ནང་དུ་ཡང་ནང་ཆོས་དར་བཞིན་པ་མ་ཟད། མི་མང་དཀྱུས་མ་དང་ཚན་རིག་པ་ཚོས་ཀྱང་དོ་སྣང་གསར་སྐྱེད་བྱེད་ཡུལ་ཞིག་ཏུ་གྱུར་ཡོད་ཅེས་གསུངས་ཡོད་པ་རེད། ཡང་༸གོང་ས་མཆོག་གིས། ནང་ཆོས་བརྒྱུད་ནས་སྤྱི་ཚོགས་ཀྱི་བདེ་དོན་སྒྲུབ་ཐབས་གལ་ཆེན་པོ་ཡིན་པ་དང་། དེ་ཡང་བྱམས་བརྩེ་དང་སྙིང་རྗེ་གཞིར་འཛིན་པའི་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་བཏང་བའི་བརྒྱུད་ནས། ཞི་བདེ་དང་བདེ་སྐྱིད་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུར་འབད་བརྩོན་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། སྐུའི་གཅུང་མོ་རྗེ་བཙུན་པད་མ་མཆོག་ནི་བཙན་བྱོལ་བོད་ཕྲུག་ཡོངས་ཀྱི་གུས་བཀུར་དང་བརྩེ་སེམས་ཀྱི་སྒོ་ནས་ཨ་མ་རྗེ་བཙུན་པད་མ་ཞེས་ཡོངས་གྲགས་ཆེ་བསྟོད་ཞུ་ཡུལ་ཞིག་ཡིན་པ་དང་། ལྷག་པར་དུ་རང་གི་ཕ་ཡུལ་དང་ཕ་མ་ཁ་བྲལ་བའི་དྭ་ཕྲུག་རྣམས་ལ་དམིགས་བསལ་གྱི་བྱམས་སྐྱོང་དང་མི་ཚེའི་ལམ་སྟོན་གནང་མཁན་རླབས་ཆེན་ཞིག་ཡིན་པ་ལྟར། ཉེ་ཆར་ཨ་མི་རི་ཀའི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོ་ཞིག་གིས། བཙན་བྱོལ་བོད་ཕྲུག་རྣམས་ཀྱི་ཆེད་དུ་ཁོང་གི་ཤེས་ཡོན་སློབ་གསོའི་ལས་དོན་གྱི་བྱས་རྗེས་འདི་དག་ལ་ཆེ་བསྟོད་ཀྱི་ཕྱག་འཁྱེར་ཞིག་ཕུལ་གནང་ཡོད་པའི་སྐོར་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་བསྡུས་གནང་བ་ཞིག་གཟིགས་རོགས་གནང་། སྐུའི་གཅུང་མོ་རྗེ་བཙུན་པད་མ་མཆོག་ལ་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡ་ནང་རྟེན་གཞི་བྱས་པའི་སན་ཧྥ་རན་སིས་ཀོ་གཙུག་ལག་སློབ་གྲྭ་ཆེན་མོས་ཆེ་བསྟོད་མཁས་དབང་གི་ཕྱག་འཁྱེར་ཞིག་འབུལ་བཞེས་མཛད་ཡོད་པ་རེད། དེ་ཡང་ཉེ་དུས་ཟླ་བ་འདིའི་ཚེས་14་ཉིན་གཙུག་ལག་སློབ་གྲྭ་ཆེན་མོའི་བསླབ་པ་མཐར་སོན་པའི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོའི་ཉིན་སློབ་ཕྲུག་300་ཙམ་ཞིག་ལ། མཐོ་སློབ་ཐོན་པའི་ལག་འཁྱེར་གནང་བའི་སྐབས། བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་ཆེ་བསྟོད་ཕྱག་འཁྱེར་དེ་ཕུལ་ཡོད་པ་རེད། དེ་ཡང་གཙུག་ལག་སློབ་གྲྭ་ཆེན་མོའི་འགན་འཛིན་སྐུ་ཞབས་Stephen Prewitt མཆོག་གིས་མཛད་སྒོ་དེའི་གསུང་བཤད་ནང་། བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་འདས་པའི་མི་ལོ་40་ཞེ་གྲངས་རིང་བཙན་བྱོལ་བོད་ཕྲུག་ཚོར་བྱམས་བརྩེ་ལྡན་པའི་སྒོ་ནས་གཟིགས་སྐྱོང་གནང་སྟེ། སྲི་ཞུ་གང་ལེགས་བསྒྲུབས་ཡོད་པ་དེ་དག་ལ་ངོས་འཛིན་ཆེ་མཐོང་ཞུ་རྒྱུའི་གོ་སྐབས་བྱུང་བར་ཧ་ཅང་གི་དགའ་པོ་ཆེན་པོ་བྱུང་ཞེས་དང་། ཁོང་ནི་རང་ལས་གཞན་གཅེས་པར་འཛིན་མཁན་མིག་དཔེ་འོས་པའི་བུད་མེད་ཞིག་ཡིན་ཞེས་གསུངས་ཏེ་ཕྱག་འཁྱེར་དེ་འབུལ་བཞེས་མཛད་ཡོད་པ་རེད། བཀའ་ཟུར་རྗེ་བཙུན་པད་མ་མཆོག་ལ་ཆེ་བསྟོད་ཕྱག་འཁྱེར་དེ་འབུལ་བཞེས་མཛད་ཡོད་པར་ཐུགས་ལ་ཚོར་སྣང་ཇི་བྱུང་སྐོར་བཀའ་འདྲི་ཞུས་པའི་ལན་དུ། ཆ་རྐྱེན་འདུག་སྤྲད་པ་ང་ཡ། ཨ་ནི་ང་དངོས་གནས་ཅིག་སློབ་སྦྱོང་དང་དེ་འདྲའི་ནི། མཐོ་རིམ་སློབ་གྲྭའི་ནང་ཕྱིན་སློབ་སྦྱོང་དང་དེ་འདྲའི་ནི་གལ་ཆེ་ཡ་ཡོད་མ་རེད། དེ་ད་མི་ང་ཚོ་བུ་ཕྲུག་ཁྱིམ་སྡེའི་ལས་ཀ་དེའི་ཐོག་ལ་ཡ་ཨ་ནི་ཁོང་ཚོས་ངོས་འཛིན་བྱས་བྱས་འདུག་སྤྲད་པ་དེ་དགའ་པོ་ཞེ་དྲག་བྱུང་རེད་པ། བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་རྡ་ས་བོད་ཕྲུག་ཁྱིམ་སྡེ་དང་ཁྱབ་ཁོངས་སློབ་གྲྭ་ཁག་གི་ནང་བཙན་བྱོལ་དུ་འབྱོར་བའི་བོད་ཕྲུག་སྟོང་ཚོ་མང་པོར་གཟིགས་སྐྱོང་རླབས་ཆེན་གནང་བར་རྗེས་སུ་ཡི་རངས་དང་འབྲེལ། ཕྱི་ནང་གང་ས་ནས་ངོས་འཛིན་ཞུས་པའི་གྲས་སུ། དེ་སྔ་ཕྱི་ལོ་1995་ལོར། བོད་མི་མང་སྤྱི་འཐུས་ལྷན་ཁང་ནས་གངས་ལྗོངས་བོད་ཀྱི་མ་ཞེས་པའི་གཟེངས་རྟགས་ཤིག་ཕུལ་ཡོད་པ་རེད། དེ་རྗེས་ཕྱི་ལོ་1999་ལོར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་རིག་དང་ཚན་རིག་སྡེ་ཚན་གྱི་ཆེ་བསྟོད་གཟེངས་རྟགས་ཅིག་ཀྱང་བཞེས་མྱོང་ཡོད་པ་མ་ཟད། ཕྱི་ལོ་2006་ལོར་ཨི་ཊ་ལི་ཡུལ་ནས་འཛམ་གླིང་བྱིས་པའི་ཐོབ་ཐང་སྲུང་སྐྱོབ་ཞེས་པའི་བྱ་དགའ་ཞིག་ཕུལ་ཡོད་འདུག་པ་དང་། དེ་བཞིན་ཕྱི་ལོ་2008་ལོར་རྒྱ་གར་གྱི་གཟི་བརྗིད་ཞེས་པའི་གཟེངས་རྟགས་དེ་དང་། ཕྱི་ལོ་2000་ལོར་ལོ་ཆུང་བྱིས་པའི་ཤེས་ཡོན་དང་ཞི་བདེ་ཞེས་པའི་གཟེངས་རྟགས་ཤིག་ཕུལ་ཡོད་པ་སོགས། བཀའ་ཟུར་རྗེ་བཙུན་པད་མ་མཆོག་གིས་དེ་སྔ་ཕྱི་ལོ་1964་ལོར་གོང་ས་མཆོག་གི་བཀའ་བཀོད་གཞིར་བཟུང་བཙན་བྱོལ་དུ་འབྱོར་བ། བོད་ཕྲུག་ཉམ་ཐག་ཚོའི་ཤེས་ཡོན་སློབ་སྦྱོང་དང་གསོ་སྐྱོང་ལས་དོན་ཁག་གི་ནང་ཞབས་ཕྱི་རླབས་ཆེན་བསྒྲུབས་ཡོད་པ་དེ་དག་ལ་རྒྱལ་སྤྱིའི་ནང་ངོས་འཛིན་དང་ཆེ་མཐོང་རྒྱ་ཆེ་ཞིག་ཐོབ་ཡོད་པ་རེད། ཉི་ཧོང་གི་ནང་ལ་ཉེ་ཆར་གྲོས་ཚོགས་འཐུས་མིའི་འོས་འདེམས་འདིའི་ནང་ལ་ཕྱོགས་འགལ་གུ་ཡངས་དམངས་གཙོ་ཚོགས་པར་རྒྱལ་ཁ་ཐོབ་སྟེ། སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་བསྐྱར་དུ་སྲིད་དབང་གི་ཐོག་ལ་ཕྱིར་ལོག་གནང་ཡོད་པ་དང་། སྐུ་ཞབས་ཤིན་ཛོ་ཨ་བེ་ནི་རྒྱུན་དུ་ནས་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་མཁན་ཞིག་ཡིན་པ་དང་། ཉེ་ཆར་ཁོང་གིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྣམ་གཉིས་དང་མཇལ་འཕྲད་ཡང་གནང་ཡོད་པ་རེད། ཉེ་ཆར་འཚོགས་པའི་ཉི་ཧོང་གི་གྲོས་ཚོགས་འོག་མའི་འོས་བསྡུའི་གྲུབ་འབྲས་ནི་གསར་ལམ་ནས་སྔོན་དཔག་བྱས་པ་ལྟར། ཉི་ཧོང་གུ་ཡངས་མང་གཙོ་ཚོགས་པར་རྒྱལ་ཁ་ཐོབ་ཡོད་པ་རེད། མི་རིགས་རིང་ལུགས་ཀྱི་ལྟ་གྲུབ་ཤུགས་ཆེ་ཡོད་མཁན་མང་གཙོ་གུ་ཡངས་ཚོགས་པ་དང་ཚོགས་པ་གསར་པ་ཁོ་མེ་མཉམ་མཐུན་བྱས་ཏེ། དབང་ཤུགས་ཆེ་བའི་གྲོས་ཚོགས་འོག་མའི་གདན་ཐོབ་གསུམ་ཆ་གཉིས་ཐོབ་པར་བརྟེན། ཉི་ཧོང་གི་སྲིད་བློན་རྗེས་མ་ཤིན་ཛོ་ཨ་བེ་གནང་རྒྱུ་ཡིན་ཞིང་། གཟའ་ཟླ་བའི་ཉིན་གསར་འགོད་སྐོང་ཚོགས་ཤིག་གི་སྐབས་སུ་ཤིན་ཛོ་ཨ་བེ་ཡིས་ཉི་ཧོང་དང་རྒྱ་ནག་གི་རྒྱལ་འབྲེལ་ཡར་རྒྱས་གཏང་འདོད་ཡོད་གསུངས་པ་དང་ཆབས་ཅིག་སེན་ཀ་ཀུ་གླིང་ཕྲན་ནི་ཉི་ཧོང་གི་ཁ་བྲལ་ཐབས་མེད་པའི་མངའ་ཁོངས་རེད་ཅེས་གསུངས། རྒྱལ་སྤྱིའི་ཁྲིམས་ལས་སེན་ཀ་ཀུ་གླིང་ཕྲན་གྱི་བདག་དབང་དང་སྟངས་འཛིན་བྱེད་མཁན་ཉི་ཧོང་ལ་ཡོད་སྟབས་ཞི་འགྲིག་བྱེད་ས་མེད་ཅེས་འགྲེལ་བརྗོད་གནང་འདུག། ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་གཟའ་ཟླ་བའི་ཉིན་ཉི་ཧོང་གི་གཞུང་འཛིན་གསར་པ་སླེབས་པའི་ཐད་རྒྱལ་ཁབ་གཞན་གྱི་ནང་དོན་ལ་ཐེ་བྱུས་བྱེད་ཀྱི་མེད་ཚུལ་བརྗོད་དེ་འགྲེལ་བརྗོད་བྱས་མེད་ཀྱང་། རྒྱ་ནག་ལ་ཉི་ཧོང་གི་སྲིད་བྱུས་འཛིན་ཕྱོགས་གང་འདྲ་བྱུང་མིན་གལ་ཆེར་བརྩི་གི་ཡོད་པ་དང་། ཏཱ་ཡུ་གླིང་ཕྲན་རྒྱ་ནག་གི་མངའ་ཁོངས་རེད་ཅེས་ནན་བརྗོད་གནང་འདུག། སྐུ་ཞབས་ཨ་བེ་ནི་རྒྱ་ནག་ལ་ལྟོས་པའི་ལངས་ཕྱོགས་མཁྲེགས་པོ་འཛིན་མཁན་གྱི་ཆབ་སྲིད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། རིང་མིན་ཟླ་བ་12པའི་ཚེས་26ཉིན་ཉི་ཧོང་གྲོས་ཚོགས་ཀྱི་དམིགས་བསལ་ཚོགས་དུས་སྐབས་སྲིད་བློན་དུ་བསྐོ་གཞག་གནང་སྟེ། སྲིད་བློན་ཐེངས་གཉིས་པར་གནང་རྒྱུ་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་གྱིས་ཁོང་ལ་འོས་བསྡུའི་རྒྱལ་ཁ་ཐོབ་པར་འཚམས་འདྲི་གནང་ཡོད་པ་དང་། ཉི་ཧོང་གི་གཞུང་འཛིན་གསར་པ་དང་མཉམ་ལས་སྔར་ལྷག་གནང་རྒྱུ་ཡིན་ཞེས་གསུངས་ཡོད་ལ། རྒྱ་གར་རྡ་རམ་ས་ལ་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྲིད་བློན་གསར་པར་འཚམས་འདྲི་ཕུལ་ཡོད་པས། དེའི་ནང་བོད་མིའི་སྐུ་ཚབ་གནང་བའི་ཐོག་སྐུ་ཞབས་ཨ་བེ་ལ་འཚམས་འདྲི་ཞུ་རྒྱུ་དང་། ཉི་ཧོང་གི་སྲིད་བློན་རྗེས་མ་གནང་སྐབས་ལམ་ལྷོང་ཡོང་བར་སྨོན་ལམ་ཡོད། ཉི་ཧོང་མི་མང་དང་གཞུང་གིས་བོད་མིའི་མང་གཙོ་དང་འཚེ་མེད་ཞི་བའི་འཐབ་རྩོད་ལ་འགྱུར་བ་མེད་པའི་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་བ་དང་། མུ་མཐུད་བོད་ཀྱི་གནད་དོན་ལ་རྒྱབ་སྐྱོར་གནང་རྒྱུའི་རེ་བ་ཞུ་གི་ཡོད་ཅེས་འཁོད་འདུག་འདི་ལོའི་ཟླ་11པའི་ནང་ཉི་ཧོང་དུ་ཆིབས་བསྒྱུར་བསྐྱངས་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྐུ་ཞབས་ཨ་བེ་མཇལ་འཕྲད་བྱུང་ཡོད་པ་མ་ཟད། སྐུ་ཞབས་ཨ་བེ་ནས་བོད་དུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་བཟང་དུ་གཏོང་རྒྱུར་གང་ཡོང་གནང་རྒྱུ་ཁས་ལེན་གནང་ཡོད་པ་རེད། གང་ལྟར་རིང་མིན་ཉི་ཧོང་གི་གཞུང་འཛིན་མཁན་གུ་ཡངས་མང་གཙོ་ཚོགས་པ་ནི་ཉི་ཧོང་དུ་ཕྱི་ལོ་1955ནས་2009བར་མི་ལོ་50ལྷག་གི་རིང་བར་མཚམས་མེད་པར་སྲིད་དབང་བཟུང་ཡོད་པ་རེད། ཨ་མི་རི་ཀའི་ནང་ལ་ཉེ་ཆར་སློབ་གྲྭ་ཞིག་ཏུ་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཚབས་ཆེ་ཞིག་བྱུང་སྟེ། རྒྱལ་ཡོངས་མི་མང་རྣམས་སེམས་སྡུག་དང་འཇིགས་སྣང་ཟུང་འབྲེལ་གྱི་གནས་སྟངས་ཤིག་ཏུ་ལྷུང་བའི་རྗེས་སུ། སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ད་རེས་ཡིད་སྐྱོའི་གནས་ཚུལ་འདི་ནས་དོན་ཕན་ལྡན་པའི་བསླབ་བྱ་ཞིག་ལེན་དགོས་པ་དང་། སྲིད་འཛིན་མཆོག་རང་ཉིད་ཀྱི་འགན་དབང་ཡོངས་རྫོགས་བརྒྱུད་ནས་གནས་ཚུལ་འདི་རིགས་བསྐྱར་དུ་མི་ཡོང་བར་འགན་སྲུང་བྱེད་རྒྱུར་འབད་བརྩོན་གནང་རྒྱུའི་ཁས་ལེན་ཡང་གནང་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་12པའི་ཚེས་14རེས་གཟའ་པ་སངས་ཀྱི་ཉིན་མོ་ཨ་མི་རི་ཀའི་བྱང་ཤར་མངའ་སྡེ་ཁི་ནེ་ཊི་ཁཊ་ཀྱི་གྲོང་རྡལ་ནིའུ་ཊོན་གྱི་གཞི་རིམ་སྔོན་འགྲོ་སློབ་གྲྭ་ཞིག་ཏུ་མི་ཞིག་གིས་མེ་མདའ་བརྒྱབ་སྟེ་སློབ་ཕྲུག་ལོ་ཆུང་20དང་མི་རྒན་པ་དྲུག་དམར་གསོད་བཏང་བའི་ཤིན་ཏུ་ཡིད་སྐྱོའི་གནས་ཚུལ་དེ་བྱུང་བའི་རྗེས་སུ། རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་སློབ་གྲྭ་དེར་ཆེད་མངགས་ཕེབས་ཏེ། ཆོས་ལུགས་འདྲ་མིན་གྱི་སྨོན་ལམ་ཚོགས་འཛོམས་མཛད་སྒོ་ཞིག་གི་ཐོག་ལ། སློབ་ཕྲུག་གི་ནང་མི་ཉེ་དུ་དང་ས་གནས་ཡུལ་མི་ཚོ་ལ་ཐུགས་གསོའི་གསུང་འཕྲིན་དེ་གནང་ཡོད་པ་རེད། Here in Newtown, I come to offer the love and prayers of a nation. དེ་རིང་ངས་ནིའུ་ཊོན་ས་གནས་སུ་ཡོང་སྟེ་རྒྱལ་ཁབ་ཞིག་གི་བརྩེ་དུང་དང་སྨོན་ལམ་སྟོན་གྱི་ཡོད། ཁྱེད་རྣམ་པའི་སེམས་ཀྱི་ནང་ལ་མྱ་ངན་གྱི་སེམས་ཚོར་གཏིང་ཟབ་ཡོད་པ་འདི་སེམས་ཚོར་བརྗོད་ཚིག་ཙམ་ཞིག་གིས་ཟློག་མི་ཐུབ་ལ། ཁྱེད་ཚོའི་སྙིང་གི་རྨ་ཁ་དེ་ཡང་གསོ་མི་ཐུབ་པ་ངས་ཤེས་ཀྱི་ཡོད། ཁྱེད་རྣམ་པ་མྱ་ངན་སེམས་སྡུག་གི་གནས་སྟངས་འདིའི་ནང་ལ་གཅིག་པུར་མ་ཡིན་པའི་ཚོར་སྣང་ཞིག་ཡོང་རྒྱུར་ཕན་ཐོགས་ཡོང་བའི་རེ་བ་བྱེད་ཀྱི་ཡོད། དེ་ཡང་ད་རེས་ཉེ་ཆར་རེས་གཟའ་པ་སངས་ཉིན་མོ་ཨ་མི་རི་ཀའི་བྱང་ཤར་མངའ་སྡེ་ཁི་ནེ་ཊི་ཁཊ་ཀྱི་གྲོང་རྡལ་ནིའུ་ཊོན་གྱི་སན་ཏི་ཧུག་སྔོན་འགྲོ་སློབ་གྲྭའི་ནང་ལ་ཨེ་ཌམ་ལན་ཚ་ཟེར་བའི་མི་ཞིག་གིས་གང་བྱུང་དུ་མེ་མདའ་བརྒྱབ་སྟེ་སློབ་ཕྲུག་ལོ་ཆུང་18ཐེ་བའི་མི་26དམར་གསོད་བཏང་བའི་གནས་ཚུལ་འདི་ནི། ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་སློབ་གྲྭའི་ནང་ལ་མི་གསོད་ཁྲག་སྦྱོར་གྱི་གནས་ཚུལ་ཚབས་ཆེ་ཤོས་ཤིག་ཡིན་པ་རེད། གནས་ཚུལ་དེ་བྱུང་མ་ཐག་ས་གནས་མངའ་སྡེ་བདེ་འཇགས་ཉེན་རྟོག་པ་རྣམས་འཕྲལ་དུ་འབྱོར་ཏེ་སློབ་ཕྲུག་དང་དགེ་རྒན་ལས་བྱེད་རྣམས་སློབ་གྲྭའི་འཛིན་ཁང་ནས་ཕྱིར་ཉེན་གཡོལ་སྲོག་སྐྱོབ་བྱེད་པའི་སྐབས་ལ་ཕྲུ་གུ་འགའ་ཞིག་ངུ་བཞིན་པ་ཉེན་རྟོག་པས་ཁྲིད་པ་སོགས་ཀྱི་གནས་ཚུལ་ཡ་ང་བ་དང་འཇིགས་སྣང་ཆེ་བ་ཞིག་ཀྱང་བྱུང་ཡོད་པ་རེད། There were 18 children who were pronounced dead at the scene. ད་རེས་བདེ་འཇགས་ཉེན་རྟོག་པ་དང་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ལོ་ན་20སོན་པའི་ཨེ་ཌམ་ལན་ཚ་ཟེར་མཁན་མི་དེས་ཁོ་པ་དང་ཐོག་རང་ཁྱིམ་དུ་རང་གི་མ་ལ་མེ་མདའ་བརྒྱབ་སྟེ་བསད་པའི་རྗེས་སུ་སློབ་གྲྭ་དེར་ཡོང་སྟེ་སློབ་ཕྲུག་དང་དགེ་རྒན་ལས་བྱེད་པའི་ཐོག་ལ་གཏོར་རྒོལ་དེ་བྱས་ཡོད་པ་རེད། རེས་གཟའ་པ་སངས་ཀྱི་ཉིན་མོ་གནས་ཚུལ་དེ་བྱུང་བའི་ཆུ་ཚོད་འགའ་ཞིག་གི་རྗེས་སུ་སྲིད་འཛིན་ཨོ་བྷ་མ་མཆོག་གིས་སྲིད་འཛིན་ཕོ་བྲང་ནས་རྒྱལ་ཡོངས་གསུང་འཕྲིན་མདོར་བསྡུས་ཤིག་གནང་བའི་སྐབས་ལ། ཐུགས་ཕམ་ཤིན་ཏུ་ཆེ་ཞིང་སྤྱན་ཆབ་བསིལ་བའི་རྣམ་འགྱུར་མངོན་གསལ་གྱི་ཐོག་ནས་གསུང་འཕྲིན་འདི་གནང་ཡོད་པ་རེད། We've endured too many of these tragedies in the past few years. And each time I learn the news, འདས་པའི་ལོ་ཤས་ཀྱི་དུས་རིང་ལ་ང་ཚོས་ཡིད་སྐྱོའི་གནས་ཚུལ་འདི་རིགས་མང་པོ་ཞིག་ལ་གདོང་ལེན་བྱས་ཡོད། གནས་ཚུལ་དེ་དག་ཐོས་པའི་སྐབས་ལ་ངས་སྲིད་འཛིན་ཞིག་གི་ཚུལ་དུ་མ་ཡིན་པར་ཕ་མ་ཞིག་གི་ངོས་ནས་གནས་སྟངས་ལ་བརྡ་ལན་བྱེད་ཀྱི་ཡོད། ཕྲུ་གུ་འདི་དག་ནི་རང་གི་མི་ཚེའི་དུས་ཡུན་ཆ་ཚང་མདུན་དུ་ལྷགས་པའི་དུས་སྐབས་བཟང་པོ་ཞིག་གི་སྐབས་རེད་ཅེས་གསུངས་ཡོད་པ་རེད། Who doesn't feel the same overwhelming grief that I do. དེར་བརྟེན་སྲིད་འཛིན་ཨོ་བྷ་མ་མཆོག་གིས་ད་རེས་ཀྱི་དོན་རྐྱེན་འདི་ནས་བསླབ་བྱ་ཞིག་བླངས་ཏེ་ཨ་མི་རི་ཀའི་མི་མང་ཚང་མ་གཅིག་སྒྲིལ་བྱེད་དགོས་པ་དང་། འབྱུང་འགྱུར་གནས་ཚུལ་འདིའི་རིགས་བསྐྱར་དུ་མི་ཡོང་བར་སྔོན་འགོག་བྱེད་རྒྱུར་དོན་ཕན་ལྡན་པའི་བྱ་ཐབས་ཤིག་ལག་ལེན་བསྟར་དགོས་ཅེས་གསུངས་ཏེ། ཐབས་ལམ་ཇི་འདྲ་ཞིག་ལག་ལེན་བསྟར་དགོས་མིན་ངེས་གཏན་གསུངས་མེད་ཀྱང་། ད་རེས་ཀྱི་གནས་ཚུལ་འདིའི་རྗེས་སུ་ཨ་མི་རི་ཀའི་སྲིད་དོན་མི་སྣ་ཁག་དང་། སྤྱི་ཚོགས་འབྲེལ་མཐུད་ཀྱི་དྲ་ལམ་ཁག་དང་། དེ་བཞིན་གསར་འགྱུར་བརྒྱུད་ལམ་བཅས་ཡོངས་ཀྱི་ནང་ལ། ད་ཆ་རྒྱལ་ཁབ་འདིའི་ནང་ལ་མེ་མདའ་ཚོད་འཛིན་བྱེད་རྒྱུར་ཁྲིམས་གཞི་དམ་དུ་གཏོང་དགོས་པའི་སྐོར་ལ། དེ་སྔ་དང་མི་འདྲ་བའི་བགྲོ་གླེང་ཤུགས་ཆེ་ཞིག་བྱེད་བཞིན་པ་དང་། དེ་ལྟར་ཡོང་བའི་རེ་བ་ཡང་བྱེད་ཀྱི་ཡོད་པ་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ད་རེས་སློབ་གྲྭ་འདིའི་ནང་ལ་ཛ་དྲག་གནས་ཚུལ་འདིའི་སྐབས་ལ་བདེ་འཇགས་ཉེན་རྟོག་པ་དང་སློབ་གྲྭའི་དགེ་ལས་རྣམས་ཀྱིས་སློབ་ཕྲུག་རྣམས་སྲུང་སྐྱོབ་བྱེད་རྒྱུའི་སྙིང་སྟོབས་དེ་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་གནང་བ་དང་ཆབས་ཅིག་ཨ་མི་རི་ཀ་རྒྱལ་ཁབ་འདི་ཡིས་རྒྱལ་ཡོངས་ཀྱི་ནང་ལ་སློབ་ཕྲུག་ཚང་མ་གནོད་འཚེ་ནས་སྲུང་སྐྱོབ་བྱེད་རྒྱུར་བདེ་འཇགས་ཀྱི་འགན་འཁུར་ཆ་ཚང་ཞིག་དང་ལེན་བྱེད་ཐུབ་ཀྱི་མེད་པའི་གནས་སྟངས་འདིར་བསྒྱུར་བཅོས་ངེས་པར་དུ་གཏོང་དགོས་ལུགས་གསུངས་པ་དང་། སྲིད་འཛིན་མཆོག་རང་ཉིད་ཀྱི་འགན་དབང་ཡོངས་རྫོགས་བརྒྱུད་ནས་གནས་ཚུལ་འདིའི་རིགས་བསྐྱར་དུ་མི་ཡོང་བར་འགན་སྲུང་བྱེད་རྒྱུར་འབད་བརྩོན་ཡོད་རྒུ་རྩལ་སྤྲུགས་གནང་རྒྱུ་ཡིན་པའི་ཁས་ལེན་གནང་ཡོད་པ་རེད། In an effort aimed at preventing more tragedies like this. རེས་གཟའ་ཉི་མའི་ཉིན་མོ་སན་ཏི་ཧུག་སྔོན་འགྲོའི་སློབ་གྲྭ་འདིའི་ཆེད་དུ་སྨོན་ལམ་དང་མྱ་ངན་དྲན་གསོའི་ཆོས་ཕྱོགས་ཀྱི་མཛད་སྒོ་འདིའི་ཐོག་ལ་སྲིད་འཛིན་ཨོ་བྷ་མ་མཆོག་གཙོས་པའི་ཡེ་ཤུ་དང་ཇིའུ། ཁ་ཆེ་དང་དེ་བཞིན་བྷ་ཧའི་སོགས་ཀྱི་ཆོས་ལུགས་འདྲ་མིན་གྱི་ཆོས་དཔོན་ཁག་མཉམ་ཞུགས་གནང་སྟེ་སྨོན་ལམ་གསུང་འདོན་གནང་བ་དང་། ལུ་ཐེ་རན་ཡེ་ཤུའི་ཆོས་ཁང་འདིའི་ཆོས་དཔོན་གྱིས་འཛམ་གླིང་ཡོངས་ཁྱབ་ནས་སེམས་གསོ་དང་རྒྱབ་སྐྱོར་གྱི་གསུང་འཕྲིན་རིམ་པ་འབྱོར་བཞིན་པ་དེ་དག་ལ་ནིའུ་ཊོན་གྲོང་རྡལ་གྱི་ཚབ་གནང་སྟེ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་ཉིན་རེའི་འཛམ་གླིང་གི་གསར་འགྱུར་ཁག་གསན་རོགས་གནང་། དེ་ནང་བཞིན་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད། དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། དེ་བཞིན་རླུང་འཕྲིན་གྱི་ལས་རིམ་ཁག་བཅས་གཟིགས་རྒྱུ་དང་གསན་རྒྱུ་ཡོད་པས་རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་རྒྱ་ནག་གཞུང་གིས་བོད་པ་གསར་འགོད་པ་འཛིན་བཟུང་དང་དམ་དྲག་བྱེད་རྒྱུ་ཤུགས་ཆེ་རུ་གཏོང་གི་ཡོད་པ་སོགས་ལ་བགྲོ་གླེང་བྱེད་ཀྱི་ཡིན། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱལ་ས་ཝ་ཤིང་ཏོན་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་རིན་ཆེན་བཀྲ་ཤིས་ལགས་དང་། ད་ག་ནང་བཞིན་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་མཉམ་ཞུགས་བྱེད་ཀྱི་ཡོད། ད་དེ་ནས་དང་པོ་དེ་ཚེ་རིང་མཚོ་མོ་ལགས། ད་རྒྱལ་སྤྱིའི་གསར་འགོད་པ་སྲུང་སྐྱོབ་ཚོགས་པས་སྙན་ཐོ་སྤེལ་བ་དེའི་ནང་ལྟར་བ་ཡིན་ན། ཕྱི་ལོ་2012་ཀྱི་ལོ་འདིར་རྒྱ་ནག་གཞུང་གིས་ཅིག་གསར་འགོད་པ་བཙོན་ཁང་བཅུག་འཛིན་བཟུང་བྱས་བསྡད་པ་དེ་འདྲ་མི་32་འདུག་དེའི་ནང་གི་མི་19་དེ་བོད་པ་དང་དེ་ནས་ཤིན་ཅང་གི་ཡུ་གུར་པ་རེད་ཟེར་དེ་འདྲ་སྙན་ཐོ་ནང་བཏོན་འདུག་ད་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གིས་ཞིབ་འཇུག་བྱས་པ་དེ་ཅིག་ལྟར་ན། ཅིག་ཤིན་ཅང་གི་ཡུ་གུར་པ་དང་བོད་པ་19་འདུག་ཟེར། མི་19་དེ་ནང་གི་བོད་པ་ག་ཚོད་ཙམ་འདུག་དེ་ནས་བོད་པ་དེ་ཚོ་ཅིག་སུ་སུ་རེད་འདུག་དེ་ཅིག་ཞིབ་འཇུག་ར་ཅིག་བྱེད་ཐུབ་ཀྱི་འདུག་གས། ལགས། ད་ད་ལྟ་དེ་ཁོ་རང་ཚོ་རྒྱལ་སྤྱིའི་གི་ད་ལྟ་ཚོགས་པ་དེ་ཁོ་རང་ཚོ་གི་ད་ལྟ་གསར་འགོད་པའི་རང་དབང་ཐོག་ལ་ད་ཕྱག་ལས་གནང་མཁན་གྱི་ཨ་ནི་རྒྱལ་སྤྱིའི་གི་ཚོགས་པ་དེ་ཁོ་རང་ཚོ་གི་ད་ལྟ་སྙན་ཐོ་དེ་ནང་ལོགས་ལ་ཨ་ནི་རྒྱ་ནག་ནང་ལོགས་ལ་ཨ་ནི་མི་ད་ལྟ་གསར་འགོད་པ་བཙོན་ཁང་ནང་ལ་ཡོད་སྐྱོ་ཨ་ནི་མི་32་ནས་ཨ་ནི་19་དེ་ཨ་ནི་བོད་མི་དང་ཨ་ནི་ད་ཤར་ཏུར་ཀི་སི་ཐན་གྱི་མི་རྐྱང་རྐྱང་རེད་ཤག་ཟེར་དེ་འདྲ་འཁོད་འདུག་ད་དེ་ནས་19་དེ་ནས་ཨ་ནི་བོད་པའི་མི་ཨ་ནི་12། འདི་ནང་ལོགས་ནས་12་བོད་པ་མི་ཆགས་ཀྱི་འདུག་ད་མང་ཤོས་འདྲ་བོ་ཅིག་ཆགས་ཀྱི་འདུག་ད་རྒྱ་ནག་ནང་ལོགས་ལ་བརྩིས་པ་བྱས་ན། ད་ཟླ་ཉིན་ལོ་ཁོང་ཚོས་ཀྱི་2011་ནང་ལོགས་ལ་ཡང་ཚོགས་པ་ད་ག་རང་གི་ཁོ་རང་ཚོ་གི་སྙན་ཐོ་དེ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་རྒྱ་ནག་ནང་ལོགས་ལ་བཙོན་འཇུག་བྱེད་རྒྱུ་གི་གསར་འགོད་པ་27་ཡོད་རེད། ཨ་ནི་དེ་ནས་10་ཨ་ནི་བོད་མི་རེད་ཟེར་འདི་འདྲས་འཁོད་ཤག་ད་ད་ལོ་ལོ་ཨ་ནི་ཕྱི་ཟླ་2་པའི་ནང་ལོགས་ལ་ད་ལྟ་བོད་ནང་ལོགས་ལ་ད་རྩོམ་སྒྲིག་པ་དང་རྩོམ་སྒྲིག་པ་གཉིས་ད་ཟླ་བ་རྡོ་རྗེ་ལགས་དང་ཨ་ནི་གངས་སྐྱེས་སྒྲུབ་པ་སྐྱབས་ཁོ་རང་གཉིས་ཕྱི་ཟླ་12་ནང་ལོགས་ལ་ད་འཇུ་བཟུང་བྱས་བྱས། ད་ད་ལྟ་གར་སོང་ཆ་མེད་ཆགས་བསྡད་ཤག་ད་གང་བྱས་འདི་བསྡོམས་བྱས་ནི་ད་མི་12་འདུག་ཆགས་ཀྱི་འདུག་ལགས། ལགས་སོ། དེ་ནས་རིན་ཆེན་བཀྲ་ཤིས། ཨ་ནི་འདི་ནང་ལོགས་ནས་ལགས། ལགས་སོ། དེ་ནས་རིན་ཆེན་བཀྲ་ཤིས་ལགས། ད་ད་ལྟ་ཚེ་རིང་མཚོ་མོ་ལགས་གསུངས་པ་ལྟར་ན་མི་19་གི་ནང་གི་12་དེ་བོད་པ་རེད་ཟེར་གྱི་འདུག་དེ་ནས་རྒྱ་ནག་རྒྱལ་ཡོངས་ལ་ཆ་བཞག་པ་ཡིན་ན་མི་32་ལས་མི་འདུག་བ། དེ་ནང་གི་19་དེ་བོད་པ་དང་ཤིན་ཅང་གི་ཡུ་གུར་པ་ཡིན་ཟེར་ན། ཅིག་བོད་པའི་མི་འབོར་བྱས། དེ་ནས་ཤིན་ཅང་གི་ཡུ་གུར་པའི་ཅིག་མི་འབོར་བྱས། དེ་ཚོ་བྱས་པ་ཡིན་ན། ཅིག་ད་བོད་པ་དང་ཤིན་ཅང་གི་ཡུ་གུར་པ་གསར་འགོད་པ་དང་ད་ཤེས་ཡོན་ཅན་བཙོན་འཇུག་བྱས་པ་འདི་ཅིག་བརྒྱ་ཆ་ར་སོང་བ་ཡིན་ན་མང་བ་བརྩི་དགོས་ཀྱི་རེད། ཉུང་བ་བརྩི་དགོས་ཀྱི་རེད། འདྲ་མཉམ་ར་ཅིག་བརྩི་དགོས་ཀྱི་རེད། ཁྱེད་རང་ད་ལྟ་བོད་པ་དང་ཡུ་གུར་བར་དེའི་བར་དུ་ཕལ་ཆེར་ད་ག་རེ་ཟེར་དགོས་རེད། དངོས་གནས་ག་མི་རེ་རེ་བཞིན་དུ་མང་ང་ད་ཤེས་དཀའ་བོ་འདུག་ཁོ་རང་ཚོ་གི་སྙན་ཐོ་ནང་ལ་མི་རེ་རེ་བཞིན་དུ་མང་དུ་མི་འདུག་དེ་ནི་སྤྱིར་བཏང་ད་རྒྱ་ནག་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ས་དེ་ནི་ཆ་བཞག་ན། ད་ཁོ་རང་ཚོ་གི་མི་རབས་56་ལ་དབྱེ་བ་ཕྱེ་ཡོད་ར། དེ་ནང་ནས་རྒྱ་མི་ཟེར་བ་དེ་གི་གྲངས་དེ་ད་96%་ནས་97་ནས་ཕྱིན་ཡོད་རེད། ད་མི་རབས་གཞན་པ་50་ད་རུང་55་ཡོད་དགོས་ལབ་ཡོད་ར། དེ་གི་ད་4%་དང་ད་5་མ་ཕྱིན་ཕྱིན་འདུག་དེ་ནང་ད་ལྟ་ཡུ་གུར་དང་བོད་པ་དེ་འདྲ་མང་པོ་དཔེ་མི་མང་པོ་ད་འཛིན་བཟུང་བྱས་ཡོད་དེ། དེ་ཡུ་གུར་དང་བོད་པ་གཉིས་ཡིན་ན་ད་ག་རེ་ཟེར་དགོས་རེད། ད་རྩོམ་པ་པོ་དང་གསར་འགྱུར་འགོད་མཁན། དེ་ནས་ད་ལྟ་ག་རེ་ཟེར་གི་དྲ་རྒྱ་ནང་བྲིས་མཁན། དེ་ནས་ད་རུང་བོད་པ་བལྟས་ཚེ་ད་རུང་ད་གྲངས་མང་ས་རེད་གསུངས་ཡོད། ད་ཡིན་ན་ཅིག་རྒྱ་མི་རིགས་ཀྱི་ཅིག་གསར་འགོད་པ་ར་དེ་འདྲ་བསྡུར་ཡོང་ན་ད་ཤིན་ཅང་ནང་གི་ཡུ་གུར་པ་དང་བོད་པ་བལྟས་ན་ལྡབ་ལས་མང་གི་རེད་བ། ཡིན་ན་ད་བོད་པ་དེ་འདྲ་ཅིག་མི་12་ཙམ་ཅིག་བྱུང་དགོས་དེ་བརྒྱ་ཆ་ར་མ་སོང་དེ་དགའ་རོགས་ཅིག་སེམས་ཡོད་མ་རེད། ཨོ་དེ་དཔེ་བརྒྱ་ཆ་མང་པོ་དེ་དེ་འདྲ་སེ་བརྒྱ་ཆ་བཏོན་ན་དཔེ་མང་པོ་ཟིན་ཚར་ཡོད་རེད། ད་དེའི་ཐོག་ནས་ང་ཚོས་ག་རེ་ཧ་གོ་ཐུབ་ཟེར་ན། རྒྱ་ནག་ད་ལྟ་དམར་ཤོག་གཞུང་གིས་བོད་དང་བོད་པ་དང་ད་ཡུ་གུར་དང་རྒྱ་མིའི་ཐོག་ལ་འཛིན་པའི་སྲིད་ཇུས་མི་འདྲ་བ་དང་རང་དབང་ད་རྒྱ་ནག་ ནང་ནས་ད་ལྟ་མི་སུ་ལ་ཡིན་ན་ད་དངོས་གནས་ད་ལྟ་དམངས་གཙོ་སྤྱི་ཚོགས་ནང་ཡོད་རང་དབང་ཡོད་མ་རེད་དེ་ནི། འོན་ཀྱང་དེའི་ནང་ནས་ད་རུང་མི་རབས་བར་དུ་ག་རེ་རང་དབང་ཏོག་ཙམ་ཡག་འདུག་ག་རེ་ཡག་མི་འདུག་དེ་ནས་ཧ་གོ་འདུག་སོང་། ད་བོད་པ་ཡིན་ན་རྒྱ་མི་རེད། ཏོག་ཙམ་ད་རུང་རང་དབང་མེད་པ་ཆགས་བསྡད་ཡོད། ལྷག་པར་དུ་གཏམ་བཤད་དང་སྨྲ་བརྗོད་རང་དབང་ཐོག་ནས་བཤད་ན། ལགས་སོ། དེ་ནས་ཚེ་རིང་མཚོ་མོ་ལགས། ད་ལྟ་རྒྱལ་སྤྱིའི་གསར་འགོད་པ་སྲུང་སྐྱོབ་ཚོགས་པའི་ཕྱི་ལོ་2012་ཀྱི་དེ་སྙན་ཐོ་དེའི་ནང་གཙོ་བོ་གཅིག་ག་རེ་འཁོད་ཀྱི་འདུག་ཟེར་ན། ད་ཁོང་ཚོ་ང་ཚོ་དེ་2008་ལོའི་བོད་ནང་གི་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལགས་དང་ཁོ་རང་གི་རོགས་པ་དེ་ཚོ་མགོ་ལོག་འཇིགས་མེད་ར་དེ་འདྲ་མང་པོ་ཅིག་དེ་སྙན་ཐོ་ནང་ཐོན་གྱི་འདུག་ད་དོན་གྲུབ་དབང་ཆེན་ལགས་བཙོན་ཁང་ནང་ཡོད་པ་རེད། དེ་ནས་ད་ཉེ་དུས་ཅིག་ནས་ཅིག་མགོ་ལོག་འཇིགས་མེད་དེ་མི་མང་པོ་ཅིག་གིས་ཟེར་ན་གྲོངས་ཚར་འདུག་ལྐོག་གསོད་བྱས་པས་དེ་བསད་ཚར་འདུག་ཟེར་གྱི་འདུག་ཁ་ཤས་ཀྱིས་ཟེར་ན་ཅིག་མི་འདུག་ཟེར་གྱི་འདུག་ད་གང་ལྟར་རྒྱ་ནག་གཞུང་གིས་མགོ་ལོག་འཇིགས་མེད་འཛིན་བཟུང་བྱེད་དགོས་ཀྱི་འདུག་ཟེར་དེ་འདྲ་བརྡ་ཁྱབ་ར་དེ་འདྲ་བཏང་བས་དེ་འདྲ་ངོ་དེབ་ར་དེ་འདྲ་ནང་ཐོན་སོང་། ཅིག་མགོ་ལོག་འཇིགས་མེད་ཀྱི་སྐོར་དེ་ག་རེ་ག་རེ་ཤེས་ཡ་འདུག་ཅིག་རྣམ་པ་ཚོས་རྩད་གཅོད་ར་ཅིག་ཐུབ་ཀྱི་འདུག་གས། ལགས། ད་འཇིགས་མེད་རྒྱ་མཚོ་ལགས་ད་ཁོ་རང་གི་ད་མིང་གཞན་དེ་མགོ་ལོག་འཇིགས་མེད་ལབ་ཀྱི་འདུག་ཨ་ནི་ད་ཁོ་རང་སྤྱིར་བཏང་ནས་ད་ལྟ་2008་ལོ་ལ་ཨ་ནི་དོན་གྲུབ་དབང་ཆེན་ལགས་ལ་ཁོ་རང་གི་དེ་དུས་ཁོ་རང་ཚོ་དེ་ད་དངོས་བྱུང་གློག་བརྙན་འཇིགས་བྲལ་བཟོས་དུས་ཙམ་པ་ཨ་ནི་ཁོ་རང་གི་དེ་མཉམ་དུ་ཨ་ནི་རོགས་པ་བྱས་བྱས་ཨ་ནི་འདུག་སེ་བྱས་ནས་ཨ་ནི་གློག་བརྙན་དེ་བཟོས་པའི་རྗེས་ལ་སྤྱི་ཟླ་3་པའི་ནང་ལོགས་ལ་ཨ་ནི་ཁོ་རང་འཇུ་བཟུང་བྱས་བྱས། ཨ་ནི་2008་ཀྱི་སྤྱི་ཟླ་3་པ་ལ་ཨ་ནི་མགོ་ལོག་འཇིགས་མེད་ལགས་རྒྱ་ནག་གཞུང་གི་ཨ་ནི་ད་ལྟ་ཉེན་རྟོག་པ་ཡིས་འཇུ་བཟུང་བྱས་བྱས། ཨ་ནི་ད་ག་རང་ལོ་གི་ཨ་ནི་2008་ཀྱི་སྤྱི་ཟླ་10་པ་བར་དུ་ཁོ་རང་ད་ཁོ་རང་ཚོས་བཀག་ཉར་བྱས་ནས་འདུག་སེ་ཉར་བསྡད་བྱས། དེའི་རྗེས་ལ་ཁོ་རང་སྤྱི་ཟླ་10་པ་ནང་ལ་གློད་གྲོལ་བྱས་རེད། གློད་གྲོལ་བྱས་ཚར་དུས་ཨ་ནི་ཁོ་རང་གིས་གློད་གྲོལ་སྐབས་དུ་ག་རེ་གསུངས་ཡོད་ལབ་ན། ཨ་ནི་ང་བཀག་ཉར་བྱེད་དུས་ཙམ་པ་ལ་ཨ་ནི་རྒྱ་ནག་གཞུང་ཉེན་རྟོག་པ་གིས་ཨ་ནི་ཉེས་རྡུང་ཞེ་པོ་བཏང་སོང་། ཨ་ནི་མནར་གཅོད་དང་དེ་འདྲའི་ད་དཀའ་ངལ་མང་པོ་ཞེ་པོ་འཕྲད་ཤག་བཀག་ཉར་བྱེད་དུས། དེའི་མཇུག་ལ་ཨ་ནི་ཁོ་རང་ཡང་བསྐྱར་དུ་2009་ཀྱི་སྤྱི་ཟླ་3་པ་ནང་ལོགས་ལ་ཡང་བསྐྱར་དུ་འཇུ་བཟུང་བྱས་བྱས། ཨ་ནི་དེའི་གཞུག་ལ་ཡང་ཅིག་ཁོ་རང་ཡང་ཅིག་གློད་གྲོལ་བྱས་ས། དེའི་བར་ལ་ད་དེའི་བར་དེ་ལ་ཡང་ཁོ་རང་ག་ཚོད་རྒྱུན་རིང་ལོས་བཀག་ཉར་བྱས་པ་དེ་ང་ཚོ་ཨ་ད་གསལ་པོ་ཤེས་ཐུབ་མི་འདུག་སྟེ། ཡིན་ནའི་ད་གང་ཅི་རྒྱ་ནག་གཞུང་གི་ཉེན་རྟོག་པ་གིས་ཨ་ནི་ཀན་སུའུ་གི་དམིགས་བསལ་ཀན་སུའུ་ཞིང་ཆེན་གྱི་ཨ་ནི་ཉེན་རྟོག་པ་གིས་མགོ་ལོག་འཇིགས་མེད་ག་བ་ལ་ཡོད་ནའི་རེད། ཁོ་རང་བཀག་ཉར་མ་བྱས་པའི་སྐབས་ལ་ག་བ་ཡོད་ནའི་གི་ཁོང་ཚོས་ཀྱིས་དུ་དམ་དྲག་བྱེད་བྱེད་ལྟ་རྟོག་བྱེད་བྱེད་པ་ཁོ་རང་ཚོ་གི་ལྟ་རྟོག་འོག་ལ་ཐད་ཀར་ཡོད་མཁན་གྱི་མི་སྣ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་ཀ་ད་ད་ལོ་ལོ་གི་ཨ་ནི་སྤྱི་ཟླ་9་པའི་གི་ཏ་རིག་20་ཙམ་ལ་ཨ་ནི་ད་ང་ཚོ་གོ་ཡ་ལ་ཨ་ནི་མགོ་ལོག་འཇིགས་མེད་ལགས་ཁོ་རང་ད་མཐའ་མ་དེ་ལ་མིག་གིས་མཐོང་ཡ་དེ་9་པའི་ཏ་རིག་20་ད་ལོ་ལོ་ཨ་ནི་2012་ཀྱི་ཨ་ནི་ལན་གྲུ་གི་ཨ་ནི་རྒྱལ་ས་ལ་ཨ་ནི་ཁོ་རང་མཐོང་ཤག་མི་ཁ་ཤས་ཅིག་ཨ་ནི་དེ་ནས་སྤྱི་ཟླ་10་པ་ནས་ཕྱིན་ད་ད་ལོ་གི་སྤྱི་ཟླ་10་པ་ནས་ཕྱིན་ད་གར་སོང་ཆ་མེད་བྱས་ག་བ་ཡོད་ཧ་མ་གོ། ཨ་ནི་ཅིག་མང་པོ་ཅིག་གི་སེམས་ལ་དོགས་པ་ག་རེ་ཡོད་ལབ་ན། སྔོན་ནས་ཨ་ནི་མགོ་ལོག་འཇིགས་མེད་ལགས་འཇུ་བཟུང་ཐེངས་མ་གཉིས་མང་པོ་ཐེངས་མ་གཉིས་བྱས་ཚར་དུས་ཙམ་པ་ལ་ཨ་ནི་ཏན་ཏན་ད་ད་ལྟའི་ཁོ་རང་ད་རྒྱ་ནག་གཞུང་གིས་ད་གསང་བའི་ཐོག་ནས་ཨ་ནི་ཁོ་རང་འཇུ་བཟུང་བྱས་ནས་ག་བ་ཡིན་ནའི་ད་ག་བ་ཁྲིད་པ་དེ་ང་ཚོ་ཧ་ད་ཧ་མ་གོ་བྱས། ད་ཡིན་ནའི་ད་ཡ་མཚན་ཅིག་ལ། ཨ་ནི་ཟླ་ཉིན་ད་ད་ལྟ་འདི་སྤྱི་ཟླ་11་གི་ཨ་ནི་ཚེས་27་ལ་ཨ་ནི་ཅིག་ཧོབ་ཏ་མེ་ལ་ཅིག་ཨ་ནི་ད་ག་ལབ་དགོས་རེད། ད་ལྟ་ཁ་ཐོག་ལག་འཁྱེར་ཡོད་ར། མོ་བེལ་ཕོན། ཨ་ནི་ཕོན་འདི་ནང་ལོགས་ལ་ཨ་ནི་ཀན་སུའུ་ཞིང་ཆེན་གྱི་ཨ་ནི་ག་ལབ་དགོས་རེད། ད་སྤྱི་བདེ་ལས་ཁུངས་ཀྱི་ཨ་ནི་ཁོང་ཚོས་ཀྱི་དེ་འདྲས་ད་ལན་འདྲ་བོ་འདྲ་ཡར་མར་ད་ཅིག་ག་ལབ་དགོས་རེད། བརྡ་ཁྱབ་ལབ་དགོས་རེད། ག་ལབ་དགོས་དེ་འདྲས་བཏང་བྱས། ཨ་ནི་དེ་ནང་ལོགས་ལ་ཁོང་ཚོས་ཀྱི་ཁྱབ་བསྒྲགས་ག་རེ་བྱས་ཤག་ལབ་ན། ཨ་ནི་མགོ་ལོག་འཇིགས་མེད་ཨ་ནི་མི་བསད་པའི་གི་ནག་ཉེས་སྒང་ལ་ཨ་ནི་ནག་ཉེས་ཕོག་བསྡད་ཡོད་རེད། ཨ་ནི་ཁོ་ཨ་ད་ག་བ་ཡོད་མེད་ང་ཚོས་ཀྱི་ཧ་གོ་མི་འདུག་ཨ་ནི་ཁོ་འཇུ་དགོས་རེད་ཟེར་ན། ད་གང་བྱས་ཁོ་ལ་ནག་ཉེས་རྦད་ཧ་ལས་ཀྱི་ད་ག་ལབ་དགོས་རེད། ང་ཚོ་དེ་རྦད་ཁོ་རང་མི་དེ་ཚོ་གི་ཡིད་མ་ཆེས་ཀྱི་ད་ནག་ཉེས་དེ་འདྲས་ཆེན་པོ་ཅིག་ཁོ་ཚོ་གི་ཁོ་ལ་ཕོག་ད་ག་ལབ་དགོས། མགོ་ལོག་འཇིགས་མེད་ལ་དེ་འདྲས་ནག་ཉེས་གཡོགས་བྱས། ད་གང་བྱས་ད་མང་པོ་ཅིག་གིས་ད་ལྟ་སེམས་འཚབ་ག་རེ་བྱུང་ད་ན། ད་དཀོན་མཆོག་ད་ཤི་ད་ཁོ་རང་ད་ཅིག་ཤི་གསོན་གྱི་ད་གནས་སྟངས་ང་ཚོ་ཧ་འདྲས་ཧ་གོ་གོ་མ་རེད་དེ། ད་གང་བྱས་ད་བཀག་ཉར་བྱེད་དུས་ཙམ་པ་ལ་ད་བོད་ནང་ལོགས་ལ་ཕྱི་ད་ནས་བཀག་ཉར་བྱེད་དུས་མནར་གཅོད་བྱས་བྱས་ཉེན་རྟོག་པ་གིས་གྲོངས་བསྡད་རྒྱུ་གི་གནས་ཚུལ་མང་པོ་ཅིག་ང་ཚོ་ལ་ད་ལྟ་བར་དུ་ད་ལོ་མང་པོ་ཅིག་ང་ཚོ་གནས་ཚུལ་རག་བསྡད་ཡོད་རེད། དེ་མ་སྲིད་པ་ཅིག་མ་རེད་ཤག་ད་གང་བྱས་ཉེན་རྟོག་པ་རྒྱ་ནག་གི་ཉེན་རྟོག་པ་དེ་ཚོ་གིས་ཁོ་རང་ཚོ་གི་ལག་པ་ཕྱིས་ཡས་ཀྱི་ཅིག་ཨ་ནི་ཅིག་སྐད་ཆ་ཅིག་བཟོས་བྱས། ཨ་ནི་ཅིག་ལས་འགན་ཅིག་མ་འཁྱེར་བ་བྱས། ཁོ་རང་ཚོ་གི་ད་མགོ་ལོག་འཇིགས་མེད་ག་བ་ཡོད་པ་དེ་ཁོ་རང་ཚོ་གི་ཡག་ཤོས་ཧ་གོ་བ། ད་ཡིན་ནའི་ད་ལྟ་ད་ཐབས་སྡུག་པ་ཅིག་ག་ལ་གནས་ཚུལ་ད་ལྟའི་ང་ཚོ་གི་ཅིག་རྩད་གཅོད་ད་ཅིག་ག་ལ་བར་བྱེད་ཐུབ་མི་འདུག་ལགས། ལགས་སོ། དེ་ནས་རིན་ཆེན་བཀྲ་ཤིས་ལགས། ད་སྤྱིར་བཏང་ང་ཚོ་གསར་འགོད་པ་ཟེར་དུས་ཀྱི་ཚགས་པར་ལས་ཁུངས་དང་དེ་ནས་བརྙན་འཕྲིན་ལས་ཁུངས་དང་དེ་ནས་དུས་དེབ་ར་དེ་འདྲ་གི་གསར་འགོད་པ་ཟེར་དུས་ང་ཚོ་མང་ཆེ་གི་ད་བོད་པའི་བསམ་བློ་ནང་དེ་འཁོར་གི་ཡིན་ན། རེད། ད་ འཕྲུལ་རིག་ལག་རྩལ་ར་འདི་འདྲ་ཡར་རྒྱས་འགྲོ་གི་འགྲོ་གི་བྱས་དུས་དཔེ་དེ་མི་མང་གསར་འགོད་པ་ཟེར་ད་དེ་དེ་འདྲ་ད་མི་མང་རང་གི་ངོས་ནས་དཔེ་དེ་སོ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 ་གི་དཔེ་དེ་འགན་འཁུར་གྱི་གནས་ཚུལ་སྤེལ་ཐུབ་པའི་ཆ་རྐྱེན་འདྲ་མཐུན་རྐྱེན་འདྲ་དེ་འདྲ་འཛོམས་ཡོང་དུས། རྒྱ་ནག་གཞུང་གིས་ད་མི་32ལས་བཙོན་ཁང་བཅུག་མེད་ཟེར་བ་དེ། ད་ཁྱེད་རང་གིས་ཅིག་ད་རྒྱ་ནག་ད་ལོ་མང་པོ་ཉམས་ཞིབ་བྱས་པའི་དེ་གི་ཉམས་མྱོང་ལྟར་ན་འདི་ལས་མང་ཡོད་རེད་བསམ་གི་འདུག་འདི་ཏག་ཏག་ཅིག་ཡིན་གྱི་རེད་བསམ་གི་འདུག་རྒྱལ་སྤྱིའི་གསར་འགོད་པ་སྲུང་སྐྱོབ་ཚོགས་པ་གིས་གཞུང་གིས་ཁས་ལེན་བྱས་པ་ར་དེ་མ་གཏོགས་ཅིག་དེ་མིན་པས་ད་ལྟ་འདི་ལས་མང་ང་ཅིག་བཏང་ན་མེད་འགྲོ། ཡ་ཡ། ང་ཚོ་སྤྱིར་བཏང་ད་ལྟ་རྒྱ་ནག་ནང་ནས་བཙོན་པ་དེ་ཚོ་བཙོན་པ་གཅིག་ལ་མིང་ཐོག་ནས་ཁྱོད་སྨྲ་བརྗོད་རང་དབང་གི་ཐོག་ནས་སྐད་ཆ་ཡག་པོ་ལབ་མ་སོང་། ང་ཚོ་བཙོན་ཁང་ནང་བཅུག་ཡིན་ཟེར་དེ་འདྲ་ཟེར་ཡ་གཅིག་ཡོད་མ་རེད། ད་བཙོན་པ་ག་རེ་ཡིན་ན་མིན་ན་རྒྱ་ནག་གཞུང་གིས་ནག་ཉེས་གཞན་པ་ཅིག་བཏགས་ནས་དེ་བཟུང་ཡོད་རེད། དཔེ་རེ་བཞག་ན་ད་ལྟ་ནོ་བེལ་ཞི་བདེའི་ད་རྟགས་མ་བཞེས་མཁན་ལིའུ་ཞའོ་པོ་ཡིན་ན་ད་ག་རེ་ཟེར་དེ་ད་རྒྱལ་ཁབ་དང་དམར་ཤོག་ཚོགས་པ། ད་ལྟ་གི་སྲིད་ཇུས་ད་ལྟ་ཐམས་ཅད་མགོ་གཞུག་ལོག་ལས་གི་ད་འདྲ་གི་ད་ག་རེ་ཟེར་དགོས། ད་ཉེན་ཁ་ཆེན་པོ་སྐབས་ནས་ད་བཙོན་ཁང་བཟུང་དེ་ནང་བཞིན་བཟུང་ཡོད་རེད། དེ་རེད་མ་གཏོགས་ད་སྤྱིར་བཏང་ད་ལྟ་ཁྱེད་རང་ད་ལྟ་ཁྱོད་དེ་རེད། མང་ཚོགས་གསར་འགོད་པ་གསར་འགོད་པ་དང་དེ་དཔེ་ཡག་པོ་ཆགས་ཚུལ་ག་རེ་ཟེར་ན་རྒྱ་ནག་གཞུང་ཡིན་ན་ད་ལྟ་ད་གསར་འགྱུར་གི་ནང་བཤད་ཀྱང་ད་ག་རེ་ཟེར་དགོས། སྨྲ་བརྗོད་ཐོག་ནས་བཤད་ཀྱང་ད་མི་དམངས་ཉིན་རེའི་ཚགས་པར་དང་ཤིན་ཧྭ་གསར་ཁང་ཁང་དེ་དང་དེ་གཉིས་ཀྱི་ཁོངས་གཏོགས་ལ་ཕར་ཚུར་ད་ལྟ་50་60ཅིག་ཡོད་རེད། དེ་ཚོ་ག་གི་ལབ་ཡས་དང་དེ་ཚོ་ལབ་དུས་སྔས་མ་གཞི་ཅིག་བཞག་ན་གང་འདྲ་ལབ་དགོས་ཁོང་ཆོག་མཆན་ཡོད་པ་ཐོག་ནས་བཞག་ཡས་མ་གཏོགས་མི་མང་ལ་ཤེས་དབང་མེད་ཆགས་བསྡད་ཡོད་རེད། དེ་ཡིན་དུས་དངོས་གནས་ད་མི་མང་ལ་རང་དབང་དགོས་ཡོད་རེད། མི་མང་གནས་སྟངས་དེ་སྐྱོ་བོ་ཆགས་འདུག་ད་རྒྱ་མི་ནང་ནས་རེད། ད་ཁྲིམས་རྩོད་པ། དེ་ནས་ད་ལྟ་ག་རེ་ཟེར་དགོས། དྲ་རྒྱ་ཐོག་ལ་བྲིས་ནས་ད་འདྲ་དཔེ་ད་ཁོ་རང་ཚོ་གི་དམིགས་བསལ་གི་ལས་ཀ་དེ་གསར་འགྱུར་དགོས་མཁན་མ་རེད། དེ་ནི་ཁོ་རང་ཚོ་གི་གནས་ཚུལ་དེ་གཏོང་འདུག་ད་ལྟ་གསར་འགྱུར་ནང་ད་ལྟ་ཚོ་བཀོད་མི་ཆོག་དུས་ཁོ་རང་ཚོ་གི་རང་ཤུགས་ཀྱི་ཐོག་ནས་རང་ད་ལྟ་ཚོ་བཀོད་ཡ། ད་དེ་ནས་ཁོ་རང་ཚོ་ད་གཏམ་བཤད་དེ་ད་རྒྱ་ནག་གཞུང་ལ་འགལ་བཤད་དེ་ཉེས་པ་ཆགས་ད་འདྲ་རེད་འདུག་དེ་ཡིན་འདུག་དུས་ད་ལྟ་གཏམ་བཤད་རང་དབང་ཟེར་དེ་ད་ག་རེ་ཆགས་འདུག་ཟེར་ན་སྤྱིར་བཏང་ད་ལྟ་དམངས་གཙོ་རྒྱལ་ཁབ་ཅིག་ཡིན་ན་ཕལ་ཆེར་ད་མི་སུ་ཡ་རྒྱ་ཁྱོན་ང་ཚོ་མི་ད་མི་མང་གསར་འགོད་པ་ཟེར་ན་ཡོད་དགོས་ཀྱི་ཡོད་མ་རེད། ད་ལྟ་གསར་འགོད་པ་ཁོ་རང་ཚོ་ལས་ཀ་དེ་ཕྱག་ལས་དེ་གནང་མཁན་དེ་ཚོ་གི་དངོས་གནས་གནས་སྟངས་ག་རེ་ཡིན་དང་དངོས་གནས་གནས་ཚུལ་ག་རེ་བྱུང་ཁོ་གཞུང་གི་ག་རེ་སྒྲུབ་སོང་འགྲིག་སོང་ཡང་ན་འགྲིག་མ་སོང་ཡང་ན་དེ་རིང་གནས་ཚུལ་ག་རེ་སོང་སོང་གནས་ཚུལ་དེ་གཙོ་བོ་རྒྱུ་རྐྱེན་ག་བ་ཐུག་འདུག་ཐམས་ཅད་ད་ལྟ་གསར་འགྱུར་པ་གསར་འགྱུར་དགོས་མཁན་ཁོ་རང་ཚོ་གི་ལས་ཀ་ཆགས་འདུག་དེ་ཕྱག་ལས་དེ་ནང་བཞིན་འོན་ཀྱང་རྒྱ་ནག་ནང་ནས་ཡིན་ན་ད་ལྟ་གསར་འགོད་པ་དེ་ཚོ་བ་གཞུང་གི་མི་རེད་དེ་ཡོད་རེད། དེ་ཚོ་བ་ཁོ་རང་ཚོ་ལ་བཤད་ལས་དབང་ཆ་མེད་ཡོང་དུས་ད་ལྟ་ཡ་དེ་ད་ལྟ་གསར་འགྱུར་དགོས་མཁན་མང་པོ་ད་ལྟ་བཙོན་ཁང་ནང་བཟུང་བཞག་མཁན་དང་ད་ཁྲིམས་ཐག་བཅད་བཞག་བཀག་ཉར་བྱས་ཏེ་དེ་ཚོ་ཐམས་ཅད་ཁོ་རང་ཚོ་གི་ཕྱག་ལས་གནང་ཡས་དེ་ག་རེ་ཟེར་དགོས། ད་གསར་འགོད་པ་རེད་ཡོད་མ་རེད། དེ་ནི་དངོས་གནས་གནས་ཚུལ་དེ་མ་ཁྱེད་ཚོ་ལ་བཤད་ཡས་གི་ལས་ཀ་ལས་ཡོང་དུས་དེ་ནི་གཏམ་བཤད་ཀྱི་ཐོག་ནས་རྒྱ་ནག་གཞུང་ལ་གི་ད་ལྟ་འགྲོ་སོང་དེ་འགལ་ཡོང་ར་དེ་རེད། ད་དཔེ་རེ་བཞག་ན་ད་ལྟ་རྒྱལ་སྤྱིའི་གསར་འགོད་ད་ལྟ་མཉམ་འབྲེལ་ཚོགས་པ་ཟེར་བ། ད་ལྟ་ཡ་རྒྱ་ནག་གཞུང་ལ་སྙན་ཞུ་ཕུལ་མཁན་དེ་ཁོ་རང་ཚོ་ཡིན་ན་ད་ལྟ་འཛམ་གླིང་ཐོག་ལ་རྒྱལ་ཁབ་ད་ལྟ་ཁོ་རང་ཚོ་131གིས་དེ་ནང་ལ་ཡོད་པ་གི་གསར་འགོད་པ་ད་60000གི་ཚབ་བྱས་པའི་གི་ད་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ཁོ་རང་ཚོ་ཡིན་ན་རྒྱ་ནག་གཅིག་པོ་མ་རེད། འཛམ་བུ་གླིང་ནས་ད་ཀྱི་དམངས་གཙོ་མིན་པ་རྒྱལ་ཁབ་གཞན་པ་གང་ད་ལྟ་གཏམ་བཤད་རང་དབང་གི་ཐོག་ནས་མི་མང་ལ་ད་ལྟ་ཉེས་པ་ཕོག་པ་དང་ཡང་ན་ཁྲིམས་གཅོད་ན་ཁོ་རང་ཚོ་གི་དེ་བྱས་ཡོད་རེད། ད་རྒྱ་ནག་ལ་ཡིན་ན། ཁོ་རང་ཚོ་གི་ད་ལྟ་རྒྱ་ནག་གཞུང་དཔེ་ཡག་ལ་སྙན་ཞུ་མང་པོ་ཕུལ་ཡོད་རེད། དེ་ནང་གཙོ་བོ་ག་རེ་འདུག་ངས་ད་2009ལོ་ཅིག་ཕུལ་ཡོད་རེད། དེ་དང་2009ལོ་ག་རེ་འདུག་ད་ལྟ་ཁོ་རང་ཚོ་ད་ལྟ་གསར་འགོད་པ་ལྷན་ཚོགས་ད་ལྟ་དེ་དང་རྒྱལ་སྤྱིའི་གསར་འགོད་པ་ལྷན་ཚོགས་དེ་དང་དེ་ནས་ད་ལྟ་གསར་འགྱུར་ལས་ཀ་ལ་འབྲེལ་ཡོད་ཀྱི་ད་ལྟ་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་ས་ཆ་གི་ད་ལྟ་ཚོགས་པ་13གི་མཉམ་དུ་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ། ད་བཙོན་ཁང་ནང་ལ་གཏམ་བཤད་རང་དབང་གི་ཐོག་ནས་ད་ག་རེ་ཟེར་ཉེས་པ་ཕོག་ཡ་གི་ད་ཚོ་མ་བཏང་དགོས་ཡ་དེ་ཅིག་དེ་ངས་གཙོ་བོ་ཅིག་ཆགས་འདུག་ཟེར། གཙོ་བོ་ཅིག་ག་རེ་ཟེར་ན་ད་ལྟ་2011ལོ། 2010ལོ། ད་ལྟ་དེ་9ལོ་རེད། 2010ལོ་ལའང་ཅིག་ཁོ་རང་ཚོ་ཅིག་བྱས། དེ་སྐབས་སུ་ག་རེ་བྱས་ཡོད་ཟེར་ན་ད་ལྟ་འཛམ་གླིང་གཏམ་བཤད་རང་དབང་ཟེར་བ་དེ་ད་ཆགས་ན་ལོ་འཁོར་25འཁོར་བའི་སྐབས་སུ་ཡང་རྒྱ་ནག་གཞུང་ལ་ད་ལྟ་ད་གཏམ་བཤད་དང་གསར་འགྱུར་དེ་ཚོའི་ཐོག་ནས་ཉེས་པ་ཕོག་ཡ་དེ་ཚོ་མ་མངགས་ཀྱི་ཡོད་རེད། དེ་ནས་2011ལོ་ཨང་ཀྱེ་ཀོ་དེ་ག་རེ་ཟེར་ན་ཁོ་རང་ཚོ་གི་དུས་ཚོད་ག་རེ་གཏོགས་ཡོད་ཟེར་ན་རྒྱ་ནག་དམར་ཤོག་ཚོགས་པ་དེ་བཙུགས་ནས་ལོ་འཁོར་90ལོན་པའི་སྐབས་སུ་ལ་ད་ལྟ་རྒྱ་ནག་དབུས་གཞུང་གི་དམར་ཤོག་གི་ཆབ་སྲིད་རྒྱུན་ལས་ད་དེ་སྐབས་སུ་ནི་མི་དགུ་ཡོད་ར། དེ་ཚོ་ལ་ད་དཔེ་ཤུགས་ཆེན་པོ་ཅིག་བཏང་ཡོད། དེའི་སྐབས་སུ་ཁོ་ཚོ་ག་རེ་མཛད་ཡོད་ཟེར་ན་ཁྱེད་རང་ཚོ་གི་ངེས་པར་དུ་རྒྱ་ནག་གི་རྩ་ཁྲིམས་ནང་ལ་བཀོད་པ་གི་མི་མང་ལ་ད་ལྟ་གཏམ་བཤད་རང་དབང་གི་དབང་ཆ་ཡོད། དེ་ངེས་པར་དུ་མི་མང་སྤྲད་དགོས། དེ་ད་རུང་12བཀོད་ཡོད་དང་ཁོ་ཚོ་རབ་དང་རིམ་པ་བཀོད་བྱས་དང་དེ་ལྷག་པར་དུ་ཟླ་བ་རེ་རེ་བཞིན་ལ་ཁོ་རང་ཚོ་གི་ད་ལྟ་རྒྱ་ནག་གི་གཏམ་བཤད་རང་དབང་ཟེར་བའང་ཚགས་པར་ཅིག་ཡོད་རེད། དེ་ཚོ་གང་ལ་གང་ནས་ན་ལས་ཀ་ལས་ཡོད་རེད། དེ་ན་ད་རྒྱ་ནག་ནང་ནས་ཡིན་ན་ད་གཏམ་བཤད་མི་མང་པོ་བཟུང་དཔེ་རེ་བཞག་ན་ད་གྲངས་ཀ་དེ་མཚམས་མཚམས་གཅིག་དཀའ་བོ་ཆགས་བསྡད་ཡོད་རེད། ད་ལྟ་ཁྱོད་མི་12་འདུག་ཡང་ན་32་འདུག་ཟེར་ཡོད་ན་ད་ག་རེ་ལ་བཤད་དགོས། དངོས་གནས་ཡིན་ན་ད་ཁོ་རང་ཚོ་གི་དེ་སྐབས་ཚུལ་གྱི་གཞི་འཛིན་ཡོད་ར། དེ་མ་གཏོགས་དཔེ་རེ་བཞག་ན་ད་ད་ལྟ་རྒྱ་ནག་གཞུང་གི་ཧུའུ་ཅཱ་འདྲ་ད་རང་དབང་རང་མོས་ཀྱི་རྩོམ་ཡིག་པ་ཡིན་ན་ད་ནང་ལ་བསྡད་ཀྱི་ཡོད་རེད། དེ་ན་ཁྱེད་ཚོ་ལ་འགྲོ་ཆོག་ཡོད་མ་རེད། ནང་ག་ནས་ཟེར་གི་ར། ཨོ་དེ་ད་ན་ཡིན་དེ་ན་ཨོ་ཡ་ཁ་ཤས་ཡིན་ན་ད་དེ་རིང་བཀག་ཡོད་ན་ཉི་མ་ལྔ་བཀག་ན་མ་བཏང་། ཡར་སོང་ཡར་མ་བཏང་དེ་བྱས་དུས་ར་ད་དུས་ཚོད་ལ་ཐུག་ཡོད་རེད་ད་གྲངས་ཀ་དེ། ལགས་སོ། དེ་ནས་ཚེ་རིང་མཚོ་མོ་ལགས་ད་ད་ལྟ་ཅིག་ཁྱེད་རང་ད་ལྟའི་གོང་དེ་ད་ཕྱི་ལོ་2012་ཀྱི་རྒྱལ་སྤྱིའི་གསར་འགོད་པ་སྲུང་སྐྱོབ་ཚོགས་པའི་སྙན་ཐོ་དེ་ནང་མི་19་ཡོད་པ་དེ་ནང་གི་12་དེ་བོད་པ་རེད་ཟེར་སོང་། ཁྱེད་རང་ད་ལྟ་གོང་དེ་གསུངས་སོང་། དེ་ནས་བོད་པ་12་ཀྱི་དེ་ཚོ་ཅིག་ཁོ་རང་ཚོ་ཆ་སྙོམས་འདྲ་ཅིག་བྱས་ན་བཙོན་འཇུག་གི་ལོ་ཐག་དེ་ལོ་ག་ཚོད་ག་ཚོད་ཙམ་བཅད་འདུག་དེ་ནས་ཅིག་རྒྱ་ནག་གི་ཁྲིམས་ཡིག་ར་ཅིག་རྒྱལ་སྤྱིའི་གསར་འགོད་པ་སྲུང་སྐྱོབ་ཚོགས་པའི་སྙན་ཐོ་ར་དེ་ན་ཁོ་རང་ཚོ་རྒྱ་ནག་གཞུང་གི་ནག་ཉེས་གཙོ་བོ་དེ་ག་རེ་ག་རེ་བཙུགས་འདུག་ད་ད་ལྟ་ཁོ་རང་ཚོ་ད་མི་12་ནང་ལོགས་ནས་མི་བཞི་ད་ལྟ་ད་ང་ཚོའི་གི་གར་སོང་ཆ་མེད་རེད་ཤག་ལབ་ན་འགྲིག་འདུག་ལགས། མི་བཞི་གར་སོང་ཆ་མེད་ཆགས་ཀྱི་འདུག་དེའི་ནང་ལོགས་མི་བཞི་སུ་རེད་ཤག་ལབ་ན་ཨ་ནི་དང་པོ་དེ་ད་ད་ལོ་ལོ་སྤྱི་ཟླ་12་ནང་ལོགས་ལ་འཇུ་བཟུང་བྱེད་རྒྱུ་ཟླ་བ་རྡོ་རྗེ་དང་གངས་སྐྱེས་སྒྲུབ་པ་སྐྱབས་བྱས། ཨ་ནི་དེ་ནས་ཆོས་པ་ཀླུ་རྒྱལ་ཨ་ནི་ཁོ་རང་གི་སྨྱུག་མིང་དེ་མེ་ལྕེ་ལབ་ཀྱི་འདུག་ཨ་ནི་དེ་ནས་འབྲོག་རུ་ཚུལ་ཁྲིམས། ད་ཁོ་རང་ཚོ་བཞི་ད་ལྟའི་ང་ཚོ་གི་འཇུ་བཟུང་བྱས་པའི་རྗེས་ལ་ད་ད་ལྟའི་ད་ག་བ་ཡོད་མེད་ད་དེ་ཚོ་ཁྲིམས་ཆད་ཀྱིས་ད་ལྟ་བྱས་མི་འདུག་ལགས། ད་གཞན་དག་ད་མི་བརྒྱད་ནང་ལོགས་ནས་ད་དོན་གྲུབ་དབང་ཆེན་ལགས་ཡོད་རེད། ཨ་ནི་དེ་ནས་ཤར་དུང་རི་གི་ད་ལྟ་དུས་དེབ་དེ་གི་ད་དེ་ག་ལ་རྩོམ་རྒྱག་མཁན་ད་དེ་འདྲས་ཡང་བུ་ད་བྱས་ནས་དོན་གོ་ད་ཁོ་ཚོ་སྐལ་བཟང་སྦྱིན་པ་ད་ཁོ་རང་ད་མི་བརྒྱད་འདུག་ད་བརྒྱད་ནང་ལོགས་ནས་ད་ཁྲིམས་ཆད་མཐོ་ཤོས་དེ་སུ་ལ་ཕོག་ཤག་ལབ་ན་ད་ད་ལྟ་མཆོད་མེ་གི་དྲ་རྒྱ་གི་ད་ད་ལྟ་མཆོད་མེ་དྲ་རྒྱ་ད་འདི་ག་ལ་ཕྱག་ལས་གནང་མཁན་གྱི་ད་ལྟ་དཀོན་མཆོག་ཚེ་འཕེལ་གོ་པེ་ཚང་ཨ་ནི་ཁོ་རང་ལ་ལོ་15་ཁྲིམས་ཆད་བཏང་ཤག་ཨ་ནི་དེ་ནས་ཨ་ནི་ད་ལྟ་དོན་གྲུབ་དབང་ཆེན་ལགས་ལ་ཨ་ནི་ལོ་6་བྱས། དེ་ནས་ལོ་5་དང་ལོ་4་ལོ་3་གང་ཅི་ད་ཉུང་ཤོས་ལོ་3་བྱས་ཨ་ནི་མང་ཤོས་ལོ་15་ཆགས་ཀྱི་འདུག་ལགས། ཨ་ནི་དེ་ནས་ཨ་ནི་ད་ལྟ་སྤྱིར་བཏང་ནས་ཁོ་རང་ཚོ་ཚང་མ་ད་མང་པོ་ཅིག་ང་ཚོ་ལྟ་དུས་ཙམ་པ་ལ་ནག་ཉེས་ཕོག་ཡ་གི་རྒྱུ་མཚན་ད་ཁོ་རང་ཚོ་གི་ནང་གཉིས་བརྗོད་ཀྱི་འདུག་ད་རྒྱ་ནག་ཁྲིམས་ཁང་ད་ཁྲིམས་ཆད་བཏང་རྒྱུ་དེ་ཚོ་ད་དང་པོ་དེ་འདི་ཆགས་ཀྱི་འདུག་ད་འདི་ད་སྤྱིར་བཏང་ནས་བོད་ནང་ལོགས་ལ་ད་ལྟ་བར་དུ་ང་ཚོ་ཁྲིམས་ཆད་བཏང་རྒྱུ་མང་ཆེ་འདྲ་བོ་ཅིག་ད་ནག་ཉེས་ད་ག་རང་ག་ལ་ཁྲིམས་ཆད་བཏང་གི་འདུག་ལགས། ད་དང་པོ་དེ་ནི་ད་རྒྱལ་ཁབ་ཀྱི་བདེ་འཇགས་སྲུང་སྐྱོབ་རྒྱལ་ཁབ་ཀྱི་བདེ་འཇགས་སྒང་ལ་ནི་དོ་ཕོག་འགྲོ་ཡ་དང་ནི་གནོད་སྐྱེལ་ཡ་དང་གནོད་ཚབས་ཆེན་པོ་བཟོས་སོང་། ཨ་ནི་གཉིས་པ་དེ་ནི་རྒྱལ་ཁབ་ཀྱི་གསང་བ་ཕྱི་ལ་སྐྱེལ་གྱི་འདུག་ལབ་ད་དེ་གཉིས་དེ་ད་མང་ཤོས་འདྲ་བོ་ཞིག་རེད་ཤག་ལགས། ད་ཁོ་རང་ཚོ་གི་ད་ནག་ཉེས་ཕོག་ཡ་གི་རྒྱུ་མཚན་དེ་ནང་། ལགས་སོ། དེ་ནས་རིན་ཆེན་བཀྲ་ཤིས་ལགས་ད་རྒྱལ་སྤྱིའི་གསར་འགོད་པའི་སྲུང་སྐྱོབ་ཚོགས་པའི་སྙན་ཐོ་དེ་ནང་ད་འདས་པའི་ཧུའུ་ཅིན་ཐའོ་གི་དཔེ་དེ་ད་ཆབ་སྲིད་ཀྱི་ལོ་10་ཐམ་པ་གི་དེ་ན་རྒྱ་ནག་གི་དཔེ་དེ་ད་མི་གསར་འགོད་པ་འཛིན་བཟུང་བྱས་འདི་དཔེ་མི་སྲིད་པའི་སྡུག་རེ་བཏང་སོང་། དེའི་ནང་ནས་ཀྱང་ཀྲུའུ་ཡུང་ཁང་གི་དཔེ་མི་སྲིད་པའི་ཐད་ཀར་དེ་ལ་འགན་ཁུར་རེ་ནས་དཔེ་དེ་སྡུག་རེ་བཏང་སོང་ཟེར་གྱི་འདུག་ཡིན་ན་ད་རྒྱལ་སྤྱིའི་དེ་སྙན་ཐོ་དེ་ག་རང་ན་ད་ལོ་ནི་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་18་པའི་ཐོག་ཀྲུའུ་ཡུང་ཁང་གི་གོ་གནས་དེ་དཔེ་དེ་མ་འོངས་པའི་དཔེ་རྒྱ་ནག་གི་དབང་འཛིན་པའི་ནང་མེད་པར་བཏང་བ་རེད་ཟེར་གྱི་འདུག་ཅིག་དེ་ཚོ་ཅིག་བལྟས་པ་ཡིན་ན་ཅིག་ཡང་རྒྱ་ནག་གཞུང་གི་ཅིག་ཡག་རེ་བཏང་ཡག་གི་རྣམ་པ་ར་ཅིག་ཨེ་ཡིན། ད་ད་ལྟ་རྒྱ་ནག་གཞུང་ད་ལྟ་དམར་ཤོག་ཚོགས་པ་ཚོགས་ཆེན་18་པ་དེ་ཚོགས་ཚར་བའི་རྗེས་སུ་ད་ལྟ་མི་སྣ་གི་དབང་ཆ་གི་ཐོག་དང་ད་ལྟ་དེ་འགྱུར་བ་རྒྱག་ཡ་དེ་གི་ལྷག་པར་དུ་རྒྱ་ནག་གི་སྲིད་ཇུས་ཐོག་ནས་ད་ལྟ་དེ་འགྱུར་བ་ཡོད་ས་རེད་ངས་དེ་ཚོ་བསམ་མི་འདུག་ཡིན་ན་མིན་ན་ད་ཀྲུའུ་ཡུང་ཁང་ཡིན་ན་ད་ཁོ་རང་ད་འདས་པ་གི་ལོ་10་རིང་ལ་ད་རྒྱ་ནག་གཞུང་གིས་ད་ག་རེ་ཟེར་དགོས་རེད། དམངས་གཙོ་དང་དེ་ཚོའི་ཐོག་ལ་མ་དྲག་རྡུང་གཏོང་མཁན་ཐོག་ནས་ད་མི་སྣ་ལྟེ་བ་ཟེར་ན་གཙོ་བོ་དེ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཁོ་རང་ད་ལྟ་ཁྲིམས་འཛིན་ལྷན་ཚོགས་ཀྱི་ད་འགན་འཛིན་གཙོ་བོ་དེ་ཡིན་པ་མ་ཟད། ད་རེས་ད་དབུས་གཞུང་གི་ཆབ་སྲིད་གྲོས་ཚོགས་ཀྱི་ད་དེ་ནང་ག་རེ་ཟེར་དགོས་རེད། ཁོ་ད་ལྟ་དེ་ནང་ལ་མི་ད་19་ཡོད་ཡ་ནང་ན་ཁོ་རང་གཅིག་ཆགས་དེ་རེད། དབང་ཆ་དཔེ་ཆེན་པོ་ཆགས་དེ་ན་ད་རྒྱ་ནག་གཞུང་འདས་པའི་ལོ་30་རིང་བལྟས་བྱས་ན་ད་ད་ལྟ་མི་གཅིག་ལ་ད་ཁྲིམས་སྲིད་གཉིས་ཀྱི་ཐོག་ནས་དབང་ཆ་ཆགས་ཡས་དེ་ཕལ་ཆེར་ད་དངོས་གནས་ཐོག་ནས་དབང་ཆ་ཡོད་ཡས་ཟེར་དགོས་ར། ད་ཁོ་རང་འདྲ་ད་དེ་ཆགས་ཡོད་མ་རེད། དེ་ག་རེ་རེད་ཟེར་ན་སྔོན་མ་ཡང་ཁྱོད་ཁྲིམས་སྲིད་ད་དེ་ལྷན་ཚོགས་ཀྱི་འགོ་ཁྲིད་ཡིན་ན་ཡིན་ད་མིན་ད་ད་རྒྱུན་ལས་ནང་ལ་ཐོན་ཡོད་མ་རེད། དེ་ད་ད་ལྟ་འགྱུར་བ་དེ་བཏང་ཡོང་དུས་ད་ད་ག་རེ་ཟེར་འདུག་ཟེར་ན་ད་ གཙོ་བོ་ག་རེ་ཟེར་ན་ཁ་སང་ད་ལོ་གི་ལོ་དེ་ལ་ད་ལོ་གི་བོད་གཞིས་ལས་ཀྱི་གནས་ཚུལ་ཆེན་པོ་ཅིག་འགྱུར་བ་བྱུང་སོང་ཨ། དེ་དང་ད་མི་ཚོ་གི་བཤད་སྟངས་རེད། ང་ཚོས་ཕར་བལྟས་དེ་ན་ད་བོད་གཞིས་ལས་དང་ཀྲུང་དབྱང་ཁག་གཉིས་དཔེ་འབྲེལ་བ་ཡག་པོ་ཡོད་དེ། དེ་དུས་ད་བོད་ད་ཝང་ལི་ཅུན་ད་ཨ་རི་གི་གཞུང་ཚབ་ནང་ལ་བྲོས། དེ་ནས་གནས་ཚུལ་དེ་བྱུང་ཚར་རྗེས་ནས་ད་ཁོ་ཚང་ཚོ་དེ་ལ་ཡང་ད་བོད་གཞིས་ལས་ལ་ད་དེ་སྐབས་སུ་མི་ཚོ་གི་བཤད་ཡ་ནང་བཞིན་ཡིན་ན་ད་མི་གཞན་པ་དེ་ཚོ་གི་རྒྱུན་ལས་ཀྱི་མི་གཞན་པ་དེ་ཚོ་གི་ད་ཧུའུ་ཅིན་ཐའོ་གི་ད་མཉམ་དུ་ལངས་ནས་ཀྱི་བོད་གཞིས་ལས་ད་དེ་ག་རེ་ཟེར་གནད་དོན་དེ་ཐག་ནན་པོ་བཅད་དགོས་ས་འདྲ་ལབ་ཡོད་ས་ར། དེ་སྐབས་སུ་ཡང་ན་ཀྲུང་དབྱང་ཁང་གི་ད་རུང་ཀྱི་ད་ན་ཁོ་ད་རུང་ཀྱི་བོད་གཞིས་ལས་ཀྱི་རྒྱབ་ལངས་ཏེ་དེ་འདྲ་གནས་ཚུལ་མང་། རྒྱ་ནག་གཞུང་གི་ད་ལྟ་ག་རེ་ཟེར་ན་མི་དགེ་བ་རྒྱག་ཡ་དེ་ཚོ་ཁོ་ཚོ་ནང་ཁུལ་ནས་དབང་ཆ་འཕྲོག་འཛིན་དེ་དམར་ཤོག་ཚོགས་པ་དེ་སྲ་བརྟན་གཏང་དགོས་པའི་ཆེད་དུ་དེ་གཙོ་བོ་ད་བྱས་ཡོད་རེད་མ་གཏོགས་མི་མང་ལ་དམངས་གཙོ་དེ་དང་ད་སྨྲ་བརྗོད་རང་དབང་གི་ཐོག་ནས་ཡང་གོང་འཕེལ་གཏོང་ཡ་དེ་ཕལ་ཆེར་ད་ལྟ་ད་རུང་དེ་སྤྱི་ཚོགས་དེ་ཐོབ་ཡོད་ས་མ་རེད་ཙང་། འོན་ཀྱང་ད་ལྟ་ག་རེ་ཟེར་དགོས་རེད། ད་ལྟ་ཞི་ཅིན་ཕིང་ཡིན་ན་ཁོ་རང་ད་ལོ་10་ཡོད་ར། དེ་སྒྲུབ་སྟངས་ག་རེ་ཡིན་དེ་ང་ཚོ་ད་ལྟ་ད་འདྲ་འདྲ་ཡོང་རེད། ད་འདྲ་འདྲ་ཡོང་མ་རེད་ཟེར་ན་ཚབ་རྒྱག་གི་ཐོག་ཐག་བཅད་ཞོག་ཡ་མི་འདུག་བ། མ་གཏོགས་ཀྲུང་དབྱང་ཁང་སྟེང་དང་དེ་ནས་ག་རེ་རེད་ཟེར་ན་དེ་སྐབས་སུ་ཀྲུང་དབྱང་ཁང་ཡིན་ན་དབང་ཆ་ཆེན་པོ་བཟུང་ཚར་དུས་རྒྱ་ནག་གཞུང་གིས་ད་ཧུའུ་ཅིན་ཐའོ་ཡིན་ན་ཝུན་ཅ་པའོ་གི་མི་གཅིག་རེ་རེ་རེ་བཤད་དགོས་མ་ཁྱོད་དེ་སྒྲུབ་དེ་མ་སྒྲུབ་ཟེར་ན་དབང་ཆ་གནང་མི་ཐུབ་ས། དེ་ནས་རྒྱ་ནག་རྒྱལ་ཡོངས་ནང་ནས་ད་ལྟ་ག་རེ་ཟེར་བདེ་འཇགས་ཀྱི་ཐོག་ནས་སྤྱི་བདེ་གི་ཐོག་ནས་ཐམས་ཅད་ཀྱི་དབང་ཆ་དེ་ཁོ་རང་མི་གཅིག་གིས་བཟུང་བཞག་ཡས་ད་དེ་རེད་དེ་ཡོད་ས་ར། དེ་ནས་ད་ལྟ་དབང་ཆ་དེ་ད་ལྟ་མ་བྱས་ད་ལྟ་ཡང་ད་རྒྱ་ནག་སྤྱི་བདེ་ག་རེ་ཟེར་དགོས་ད་公安部ཟེར་འདུག་བ། ད་སྤྱི་བདེ་གི་ལས་ཁུངས་ཀྱི་འགན་འཛིན་དེ་ལ་ད་ལྟ་ཀྲུང་དབྱང་ཁང་གི་ལས་ཀ་དེ་ཁོ་རང་ལས་ཡོད་ར། འོན་ཀྱང་ད་ཁོ་ད་ལྟ་ད་ག་རེ་རེད་ཟེར་ན་ད་རྒྱུན་ལས་ནང་སླེབས་ཡོད་མ་གཏོགས་ཅི་ད་དབུ་ཡོངས་ལ་ཡོད་རེད། དེ་ད་ཁོ་རྒྱུན་ལས་ཀྱི་དེ་ག་རེ་ཟེར་དེ་ཚོགས་མི་དེ་རེད་ཡོད་མ་རེད། དེ་མིན་དུས་དབང་ཆ་གི་ཐོག་ནས་དེ་ཚོ་མ་འདུག་དེ་རེད། ད་དེ་ཀྲུང་དབྱང་ཁང་པའི་ངོས་ནས་ད་སྔོན་མ་ཡིན་ན་ཁོ་རང་སི་ཁྲོན་ཞིང་ཆེན་ལ་ཡོད་པའི་སྐབས་སུ་ན་ད་ང་ཚོ་དེ་སྐབས་སུ་ད་ལྟ་སྤྲུལ་སྐུ་བདེ་ལེགས་རིན་པོ་ཆེ་ཡིན་ན་ད་དེ་དུས་གཙོ་བོ་དེ་ཚོ་བྱས་དེ་ཚོ་ཡང་ཁོ་རང་ཐོག་ཏུ་ཡོད་རེད། ལགས་སོ། དེ་ནས་ཚེ་རིང་མཚོ་མོ་ལགས། ད་རྒྱལ་སྤྱིའི་འདི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་སྙན་ཐོ་མང་པོ་ཅིག་བཏོན་པ་དེའི་ནང་རྣམ་པ་ཚོ་འདི་ཟེར་གྱི་འདུག་ཅིག་ད་རྒྱ་ནག་གཞུང་གིས་ཉེ་ཆར་ད་ཉེ་བའི་ཟླ་ཤས་ཀྱི་རིང་དེ་ཕྱི་ལོགས་གསར་འགྱུར་བཏང་པ་རེད། པར་བཏང་པ་རེད་ཟེར། དེ་འདྲ་རང་ལུས་མེར་སྲེག་བཏང་མཁན་དེ་ཚོ་འབྲེལ་བ་ཡོད་པའི་དེ་འདྲ་ནང་མི་དང་ཉེ་ཚན་དེ་འདྲ་མང་པོ་ཅིག་འཛིན་བཟུང་དང་། དེ་ནས་ཁོང་ཚོ་དཔེ་དེ་གནོན་ཤུགས་ཆེན་པོ་ཅིག་ཐེབས་ཀྱི་འདུག་ཟེར་རྣམ་པ་ཚོ་སྙན་ཐོ་དེ་འདྲ་བཏོན་སོང་། ཅིག་ད་ཕྱི་ལོགས་གནས་ཚུལ་བཏང་པ་རེད། དེ་ནས་པར་བརྒྱབ་པ་རེད་ཟེར་དེ་འདྲ་གནོན་ཤུགས་དང་། དེ་ནས་འཛིན་བཟུང་བྱེད་ཀྱི་ཡོད་པ་དེ་ཚོ་ཅིག་ས་ཆ་རེ་ཟུང་དང་། དེ་ནས་ཅིག་ཁྱིམ་ཚང་རེ་ཟུང་བ་བྱུང་བའི་གནས་ཚུལ་ཅིག་རེད་པས། ད་ར་བོད་ཀྱི་ས་ཆ་མང་པོ་ཅིག་རང་ལུས་མེར་སྲེག་བཏང་ཡོད། ངོ་རྒོལ་བྱུང་བ་དེ་ཚོ་ཐུན་མོང་གི་སྤྱི་ཡོངས་ཀྱི་འབྱུང་གི་ཡོད་པའི་གནས་ཚུལ་ཅིག་རེད། ལགས། ད་ལྟ་ད་ལོ་ལོ་ལ་ང་ཚོས་དཔེ་ཆ་བཞག་ན་ཕྱི་ཟླ་8་པ་9་པ་ནང་ལོགས་ལ་ང་རང་ཚོ་ད་གནས་ཚུལ་མང་པོ་ཅིག་འབྱོར་སོང་། ཨ་ནི་ད་དེའི་ནང་ལོགས་ལ་དེ་ཟླ་བ་ཕྱི་ཟླ་8་པ་དང་9་པ་ནང་ལོགས་ལ་ཨ་ནི་རང་ལུས་མེར་སྲེག་དང་འབྲེལ་བ་ཡོད་པའི་གི་ཨ་ནི་ཅིག་མི་ད་འབྲེལ་བ་ད་ཁོ་རང་ཚོ་རྒྱ་ནག་གཞུང་གི་ཡོད་རེད་ལབ་དགོས་རེད་བ། ཨ་ནི་ད་མང་པོ་ཅིག་གང་བྱས་ད་རྔ་བ་ཁུལ་ནས་རེད། ཨ་ནི་གང་ལྟར་རྔ་བ་ཁུལ་ནང་ལོགས་ལ་དཔེ་ཆ་བཞག་ན་ཀིརྟི་དགོན་པ་དང་ཨ་ནི་གང་ལྟར་སོ་བདུན་དགོན་པ། དེ་གས་གཉིས་དགོན་པ་གཉིས་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གྲྭ་བ་མང་པོ་ཅིག་ཨ་ནི་ཁྲིམས་ཆད་ཧ་ལས་པའི་གི་མཐོ་པོ་འདྲ་བཏང་བྱས། དཔེ་ཆ་བཞག་ན་ཁ་ཤས་ལོ་7། ཁ་ཤས་ལོ་7་དང་ཕྱེད་ཀ། ཨ་ནི་ཁ་ཤས་ལོ་11། ཨ་ནི་ཁ་ཤས་ལོ་8་དེ་འདྲ་བཏང་བྱས། ད་གང་བྱས་ད་དེ་ལིང་དེ་ཁོ་རང་ཚོ་གི་ད་ནག་ཉེས་ག་རེ་སྒང་ལ་གང་ཁོང་ཚོ་གི་བཞག་བཞག་ལབ་ན། ཨ་ནི་ཅིག་ཨ་ནི་ཁོ་རང་ཚོ་གི་རང་ལུས་མེར་སྲེག་དེ་ཆགས་དུས་ཙམ་པ་ཨ་ནི་ཅིག་རྒྱལ་ཁབ་ཀྱི་གསང་བ་ལབ་ན། ད་ཁོ་རང་ཚོ་སྤྱི་བཏང་ནས་རྒྱ་ནག་གཞུང་གི་རྒྱལ་ཁབ་ཀྱི་གསང་བ་ལབ་ཡ་དེ་ཁོ་ཁ་གཡར་ས་གི་ད་ཅིག་ཚིག་འདྲ་བོ་ཅིག་ཆགས་འགྲོ་གི་འདུག་ང་རང་ཚོ་གི་ད་ལྟ་ཉམས་ཞིབ་བཞིན་དུ་ལྟ་བསྡད་དུས་ཙམ་པ་དཔེ་ཆ་བཞག་ན་ད་བོད་མི་ཅིག་གིས་ད་ཅིག་རང་ལུས་མེར་སྲེག་ཅིག་ཆགས་པར་བྱས་ན། ཨ་ནི་དེའི་སྐོར་ལ་ཁོ་རང་གིས་ད་ཅིག་གནས་ཚུལ་ཁ་ཤས་ཤིག་ཧ་གོ་གི་ཡོད་པར་བྱས་ན། ཨ་ནི་ཅིག་པར་དང་དེ་ཚོ་ཕྱི་ལོགས་ལ་ད་ཅིག་བཏང་བར་བྱས་ན། ཨ་ནི་ཅིག་ལམ་སང་ཅིག་ད་དེ་རྒྱལ་ཁབ་ཀྱི་གསང་བ་དེ་ཕྱི་ལ་སྐྱེལ་གྱི་འདུག་ཟེར་ལབ་ནས། ཨ་ནི་ད་ནག་ཉེས་དེའི་འོག་ལ་ཨ་ནི་ཁྲིམས་ཆད་ཧ་ལས་པའི་གི་མཐོ་པོ་དེ་འདྲ་བཏང་ཡས་ཀྱི་གནས་ཚུལ་མང་པོ་ཆགས་འདུག་ད་ད་ལྟ་དཀའ་ངལ་ཆེ་ཤོས་དེ་ང་རང་ཚོ་ག་རེ་ཆགས་བསྡད་ཤག་ལབ་ན། ད་ང་རང་ཚོ་ད་ལྟ་གནས་ཚུལ་དེ་ཚོ་མཁོ་སྤྲོད་བྱེད་དུས་ཙམ་པ་བོད་ནང་ལོགས་ནས་ད་རྒྱ་ནག་གཞུང་གི་དམ་དྲག་ཧ་ལས་པའི་ད་སྔར་དང་མ་འདྲ་ཧ་ལས་པའི་གི་དམ་དྲག་ཆེན་པོ་བྱས་བྱས། ད་དཔེར་ན་ཅིག་དེ་བརྒྱུད་ལམ་གྱི་ད་ཅིག་གནས་ཚུལ་བརྒྱུད་ལམ་རིགས་ཚང་མ་ཁོང་ཚོ་གིས་བཀག་སྡོམ་བྱས་བྱས། ཨ་ནི་ཅིག་ཁ་པར་དེ་ཚོ་འགྲོ་མ་ཐུབ་པ་བྱས། ད་གང་བྱས་ཨ་ནི་ཉེ་ཆར་ང་ཚོ་ལ་གནས་ཚུལ་འབྱོར་ཡ་ལ། ཨ་ནི་དཔེ་ཆ་བཞག་ན་ཀན་ལྷོ་ཁུལ་དེ་བ་ལ། ད་ཀན་ལྷོ་ཁུལ་དེ་བ་ལ་ཨ་ནི་རང་ལུས་མེར་སྲེག་དང་འབྲེལ་བ་ཡོད་རྒྱུ་གི་འཛིན་བཟུང་ཧ་ལས་པའི་མང་པོ་བྱེད་ཀྱི་འདུག་ད་གང་བྱས་ད་འཛིན་བཟུང་བྱས་ཚར་རྒྱུ་གི་མི་དེ་ཚོ་གི་ཁོ་རང་ཚོ་གི་ནང་མི་ཡིན་ནའི་རེད། ད་སྤུན་མཆེད་ཡིན་ནའི་རེད། ཁོ་རང་ཚོ་གི་ཅིག་ད་ ཕྱི་ལོགས་ལ་ད་ཅིག་འཛིན་བཟུང་བྱེད་རྒྱུ་དང་འཇུ་བཟུང་བྱེད་རྒྱུ་དེ་ཚོ་སྐོར་ལ་གནས་ཚུལ་དེ་ཚོ་མར་སྤྲད་ཡ་ལ་ཨ་ནི་ཁོ་རང་ཚོ་གི་ཨ་ནི་ཞེད་སྣང་སྐྱེས་བྱས་ད་ཅིག་གཞུང་གི་ཉེན་རྟོག་པ་དང་དེ་ཚོ་གི་འཇིགས་སྐུལ་དེ་འདྲའི་མང་པོ་བྱས་ཡོད་ས་རེད། ཁོང་ཚོ་ལ་ཅིག་ཞེད་སྣང་མངོན་ཡ་དང་དེ་ཚོ་ཕྱི་ལོགས་ལ་བཏང་ན་ཁྱེད་རང་ཚོ་ཚང་མ་མྱང་གི་རེད་ལབ་ཡ་སོགས་པ་དང་ད་དེ་འདྲས་བྱས་ནས་ད། ད་ལྟ་ང་ཚོ་དཀའ་ངལ་ག་རེ་ཆགས་འདུག་ལབ་འཛིན་བཟུང་ད་ལྟ་ང་ཚོ་གནས་ཚུལ་ཁ་ཤས་ཅིག་སླེབས་འདུག་དཔེར་ན་ཆ་བཞག་ན་ཉེ་ཆར་འདི་ཟླ་བའི་ད་ཕྱི་ཟླ་12་ཀྱི་ཏ་རིག་12་ལ་ད་ད་ལྟ་དཔེར་ན་ཆ་བཞག་ན་ཚེ་ཀོག་དང་ད་དེ་མ་རེབ་གོང་ཡིན་འདུག་བ་ནས་འཛིན་བཟུང་བྱེད་རྒྱུ་མི་ཁ་ཤས་ཀྱིས་ང་ཚོ་ལ་ད་མིང་གཞུང་ཁ་ཤས་ཤིག་རག་སོང་སྟེ་ཡིན་ནའི་འདི་ལས་དཔེ་ཧ་ལས་པའི་གི་མང་ང་ཡོད་ལབ་ནི་ང་ཚོ་གི་འདི་ང་རང་ཚོ་གི་ཚོད་དཔག་རྒྱག་ཐུབ་འདུག་ལའང་ཁ་ཅིག་ན། འཛིན་བཟུང་བྱེད་རྒྱུ་མང་པོ་ཅིག་ང་ཚོའི་གི་ཕྱི་ལོགས་ལ་གནས་ཚུལ་དེ་སླེབས་མ་ཐུབ་དུས་ནང་ལོགས་ལ་ད་ག་རེ་བྱེད་ཡོད་པ་དེ་ང་ཚོས་ཧ་མ་གོ་དུས་ད་དངོས་གནས་ད་ལྟ་བཀག་ཉར་བྱེད་རྒྱུ་ཧ་ལས་པའི་མང་པོ་ཡོད་ས་རེད་ནི། ལགས་སོ། ཨ་ནི་གཉིས་པ་དེ། ལགས་སོ། ལགས་སོ། ཨ་ནི་གཉིས་པ་དེ་རྒྱ་ནག་གཞུང་ལགས་སོ་ལགས་སོ་ལགས་སོ། ལགས་སོ། ཨ་ནི་རིན་ཆེན་བཀྲ་ཤིས་ལགས་ད་ད་ལྟ་ཅིག་ད་ཚེ་མཚོ་མོ་ལགས་གསུངས་པ་ཡིན་ན་ཅིག་ད་ང་ཚོ་ཧ་མ་གོ་ཡོད་པའི་དུ་ཅིག་ནང་ལོགས་ཀྱི་ཉེན་ཚན་འདྲ་དེ་འདྲ་བས་དེ་གནོན་ཤུགས་སྤྲད་པ་དང་བཀག་ཉར་བྱས་འཛིན་བཟུང་བྱས་ཏེ་མང་པོ་འདུག་གསུངས་སོང་། དེ་ག་ནང་བཞིན་ཡང་དེ་ཅིག་གྲངས་ཉུང་མི་རིགས་དང་བོད་པ་གཅིག་པོ་ཡིན་ས་མ་རེད། ཅིག་ཆབ་སྲིད་གནད་དོན་འདྲ་ཅིག་ཐུག་པ་ཡིན་ན་རྒྱ་མི་རིགས་ཁོ་རང་ཡིན་པ་ཡིན་ན་ཅིག་ཡང་དམ་དྲག་བོད་པ་དང་དེ་འདྲ་ནང་བཞིན་གྱི་ཉེན་ཚན་འདྲ་བས་དེ་བཟའ་ཟླ་འདྲ་དེ་འདྲ་བས་ཡང་བྱེད་ཀྱི་ཡོད་ས་རེད། དཔེར་ན་ཆ་བཞག་ན་ལིའུ་ཞའོ་པོ་གི་བཟའ་ཟླ་ལིའུ་ཞ་དང་དེ་ནས་ཉེ་ཆར་ཨ་རིའི་བཙན་བྱོལ་ཕེབས་པའི་ད་མིག་ལོང་བ་ཁྲིམས་རྩོད་པ་ཁྲིན་ཀོང་ཁྲུན་གྱི་སྤུན་ཀྱག་ར་དེ་ཚོ་ཡང་ལོ་གསུམ་གྱི་ཁྲིམས་ཐག་བཅད། ལིའུ་ཞ་ཡིན་ན་ད་ལྟ་བཟང་བཙོན་བཅད། ཡང་ཅིག་དཀའ་ངལ་གཅིག་མཚུངས་ཅིག་མྱོང་གི་ཡོད་ས་རེད། རེད་རེད། ད་དེ་ད་སྔོན་ནས་ཞུ་ཡས་ནང་བཞིན་ཁོ་རྒྱ་ནག་གཞུང་ཡིན་ན་སྤྱིར་བཏང་ད་ག་རེ་ཟེར་གི་རེད། དམར་ཤོག་ཚོགས་པ་གཅིག་གི་སྲིད་དབང་སྒེར་འཛིན་གྱི་ལམ་འོག་ཡོད་ར། དེ་རྒྱ་ནག་ནང་ན་ཡིན་ན་ད་བོད་དང་བསྡུར་ན་དམ་དྲག་ཏོག་ཙམ་གུ་ཡངས་འདུག་མ་གཏོགས། འཛམ་བུ་གླིང་གི་གནས་སྟངས་དང་བསྡུར་ན་ཧ་ཅང་ད་ག་རེ་ཟེར་ད་ག་ད་ཐབས་སྐྱོ་བོ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཁྱེད་རང་གསུངས་ནང་བཞིན་ད་ལིའུ་ཞ་ཡིན་ན་ད་ལིའུ་ཞའོ་པོ་མོ་རང་གི་ད་སྐུ་ཟླ་ལ་ད་དེ་ཞི་བདེ་རྟགས་མ་དེ་རག་ནས་ད་བར་དུ་ད་བཟང་བཙོན་བྱས་ཡོད་རེད། དེ་ནས་དེ་ཁྲིན་ཀོང་ཁྲུན་ཡིན་ད་ཁོ་རང་དེ་ན་ཨ་རི་ལ་སླེབས་ཚར་དུས་ཁོ་རང་གི་ཚ་བོ་དེ་ད་མི་བསད་ཡས་ཀྱི་ཉེན་ཁ་དེ་བཀལ་ནས་ད་བཙོན་ཁང་ནང་སོང་ཡིན། ད་དེ་དང་དེ་ནང་གི་ཉི་མ་རེ་རེ་བཞིན་དུ་རྒྱ་ནག་ལ་བྱུང་བཞིན་ཡོད་རེད། མང་པོ་ཡོད། དེ་ཚོ་ཐམས་ཅད་ད་ངས་ད་རེས་སྔོན་གྱི་ད་སྙན་ཐོ་ཅིག་ཕུལ་ན་ཉི་མ་དེའི་ཉིན་ག་མི་ག་ཚོད་སོང་ཡོད། དེ་ནི་མི་ག་རེ་ག་རེ་ཡར་ནང་ནས་བཀྱག་དེ་གི་ཐོག་ནས་བཀོད་ལས་མ་གཏོགས་དངོས་གནས་གྲངས་ཀ་དེ་བཟུང་དུ་ཧ་གོ་དཀའ་བོ་ཆགས་བསྡད་ཡོད་རེད། དེ་ནི་རྒྱ་ནག་ནང་ནས་ཡིན་ན་ད་དཔེ་ར་ཤ་ར་ད་དམར་ཤོག་ཚོགས་པ་དེ་སྔོན་མ་ཡིན་ན་ཁོ་རང་ཚོ་གི་གུང་ཁྲན་རིང་ལུགས་ཟེར་བ་དང་དེ་ནས་གཞན་པ་གི་ཕུགས་བསམ་ཟེར་ན་དེ་ཚོ་གི་ལམ་ནས་ད་རྒྱ་མི་ཐམས་ཅད་ཡར་བསྡུས་མགོ་དེ་ན་ཕར་ཁ་གཏད་ཡོད་རེད། ད་ལྟ་ཡིན་ན་ད་དེ་ཁོ་རང་ཚོ་ལ་དམར་ཤོག་ཚོགས་པ་གི་མི་ཚོ་ཡིན་ན་ད་ལྐོག་ཟ་རུལ་སུངས་བསྡད་ཡོད་རེད་མ་གཏོགས་དེ་ཚོ་ཡོད་མ་རེད། དེ་ནས་མང་ཚོགས་ཀྱི་རེ་བ་ཆད་ཚར་རེད། དེ་ཆད་ཚར་དུས་ཁོ་རང་ཚོ་ད་མང་ཚོགས་ཀྱི་ད་དམ་དྲག་ག་འདྲ་ཟེར་ན་ཡག་ཅིག་བཤད་ཡོང་དུས་དེ་ཡག་བཤད་ཡོང་དུས་ད་ཐབས་ལམ་གཞན་པ་ཡོད་མ་རེད། ཡང་ན་མ་ནས་ཡོད་རེད། ཡང་ན་ད་བོད་དང་ད་ཐུར་ཁི་སི་ཐན་གནས་ཚུལ་དེ་ཚོ་ལ་ཁ་གཡར་ནས་རྒྱ་མི་གི་སེམས་རུག་རུག་བྱས་ན་ཕ་གི་ད་2008་ལོ་ཡིན་ད་རྒྱ་མི་མང་པོ་ཅིག་ཐམས་ཅད་ཡང་བོད་ག་རེ་ཟེར་གི་ཁ་གཏད་བཅག་ཡས་ཟེར་དེ་ནང་བཞིན་བྱས་དེ་དུས་ད་རྒྱ་མི་ནང་ལ་དཔེ་གནས་ཚུལ་སྡུག་པོ་དེ་ཚོ་དཔེ་མང་པོ་ཡོད་རེད། ད་འཛམ་བུ་གླིང་དུ་དམངས་གཙོ་གི་ཚོགས་པ་དམངས་གཙོ་གི་སྤྱི་ཚོགས་ལ་བསྡུར་ན་ད་ལྟ་ཆགས་བཞིན་པ་རེད་ཡོད་རེད། དེ་ཡིན་ན་རྒྱ་མི་ནང་ནས་ད་ག་རེ་ཟེར་དགོས་རེད། འཛམ་བུ་གླིང་གི་ག་རེ་ཟེར་ད་གློག་རྡུལ་དྲ་བ་ཡིན་ན་ག་རེ་ཡིན་ན་ད་ག་རེ་ཟེར་གི་ལག་རྩལ་གི་ཐོག་ནས་ཡང་གོང་འཕེལ་འགྲོ་འདུག་དུས་དེ་ནས་རྒྱ་ནག་ནང་ནས་ཡིན་ན་ད་གནས་ཚུལ་དང་ཕ་ག་ནས་ག་རེ་བྱུང་ཡོང་ན་ལམ་སང་དེ་ན་ཧ་གོ་ཡིན། སྔོན་དུ་མི་འདྲ་དེ་རེད་འདུག་དེ་ཡིན་དུས་དེ་ལ་གཙོ་བོ་ལྟ་ས་གཅིག་འདུག་མ་གཏོགས་རྒྱ་ནག་དམར་ཤོག་ཚོགས་པ་གིས་ད་མུ་མཐུད་དུ་དམ་དྲག་བྱས་པ་མ་གཏོགས་རྒྱ་མི་ད་བོད་པ་དང་ཡུ་གུར་ཕར་བཞག་སྟེ་རྒྱ་མི་ནང་ཡིན་ན་ད་དེ་ད་གཅིག་ག་རེ་འདུག་ཉེས་པ་དེ་བཀལ་ཡོང་དུས་ད་རེས་བོད་པ་བཟུང་ཡས་ཚོ་ད་ལྟ་ཚེ་རིང་མཚོ་མོས་གསུང་ཡས་ནང་བཞིན་དེ་ད་རུང་ཉེས་ཁག་གཅིག་ག་རེ་བཀལ་ཡོད་རེད་ཟེར་ན་བོད་པ་བཙོན་ཁང་ཚོ་དེ་ཚོ་ལ་རྒྱལ་ཁབ་ཁ་བྲལ་རིང་ལུགས་ཟེར་གཅིག་བཏང་ཡོད་རེད། དེ་ནི་ད་རྒྱ་མི་དེ་ཚོ་ལ་རྒྱལ་ཁབ་ཁ་བྲལ་རིང་ལུགས་དེ་མང་པོ་བཏང་ཡས་མི་འདུག་དེ་མ་གཏོགས་སྲིད་སྐྱོང་མགོ་མཇུག་ལོག་པ་དེ་དང་གསང་བ་ཕྱི་ལ་འཇོག་པ་འདྲ་བ་དེ་ཚོ་རྒྱ་མི་དེ་ཚོ་ལ་མང་དེའི་ཐོག་ནས་ད་ལྟ་བཙོན་ཁང་ནང་སྐྱེལ་བ་དང་ཉེས་པ་དེ་ཁག་བཀལ་ཡོད་རེད། ལགས་སོ། དེ་ནས་ཚེ་རིང་མཚོ་མོ་ལགས་ད་ལྟ་ཅིག་རྣམ་པ་ཚོའི་དེ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་སྙན་ཐོ་ནང་ཅིག་རང་ལུས་མེར་སྲེག་བཏང་བའི་དེ་ལ་ད་འབྲེལ་བ་ཡོད་རེད་ཟེར། ཡོད་ན་འདྲ་མེད་ན་འདྲ་གང་ལྟར་འབྲེལ་བ་ཡོད་རེད་ཟེར་དེ་འདྲ་བྱས་ནས་ཅིག་མི་འཛིན་བཟུང་བྱས་པ་དང་འཛིན་བཟུང་བྱས་པའི་རྗེས་ལ་གར་སོང་ཆ་མེད་དུ་འགྲོ་བ་མང་པོ་ཅིག་འདུག་ཟེར་གྱི་འདུག་ཅིག་ད་ལྟ་ད་རོབ་རྩིས་ར་ཅིག་བྱས་ན་ད་ལྟ་བར་དུ་ཅིག་རྒྱ་ནག་གཞུང་གིས་གར་སོང་ཆ་མེད་ར་ཅིག་སྐད་ཆ་དྲིས་ཀྱི་ཡིན་ཟེར་ཁྲིད་སོང་བ་ནས་ད་ལྟ་གར་སོང་ཆ་མེད་དུ་གྱུར་བ་དེ་མི་ག་ཚོད་ཞིག་ཡོང་གི་འདུག་ད་འདི་ད་ལྟ་འདི་བཤད་ཁག་པོ་ཆགས་ཀྱི་འདུག་དཔེར་ན་ཆ་བཞག་ན་ང་ཚོས་ཀྱི་གར་སོང་ཆ་མེད་དེ་སྒང་ལ་ང་ཚོས་དེ་ཞུ་དུས་དཔེར་ན་ཆ་བཞག་ན་ང་རང་ཚོས་ཀྱི་ ཆབ་སྲིད་བཙོན་པའི་གི་ད་ལྟ་ང་ཚོའི་གི་མིང་གཞུང་གི་ཉར་གོ་ར་བ་ལོ། ད་འདི་ནང་ལོགས་ལ་ཨ་ནི་ང་རང་ཚོ་གི་འདུག་སེ་མར་ལྟ་བསྡད་དུས་ཙམ་པ་ལ་ཁ་ཤས་ཅིག་ད་ཁ་ཤས་ཁྲིམས་ཆད་བཏང་ཚར་བ་བྱས། ད་ཁྲིམས་ཆད་བཏང་ཚར་བ་ཡིན་ན་ཁོ་ཡང་ད་ཁ་ཤས་ག་འདྲ་འདུག་ལབ་ན་མང་ཆེ་ད་ངེད་ཀྱི་བརྒྱ་ཆ་ཕལ་ཆེར་ཧ་ལམ་བརྒྱ་ཆ་60་ནང་ལོགས་ལ་ལ་ནས་འགྲིག་འདུག་བསམ་གྱི་འདུག་ང་ཚོའི་ད་ལྟ་མིང་གཞུང་ཡོད་རྒྱུ་དེ་ནས་150་ལྷག་ཅིག་ཡོད་རེད། ད་དེ་ནས་བརྒྱ་ཆ་60་70་བར་ནང་ལོགས་ལ་དེ་གས་དེ་མང་པོ་ཅིག་གར་སོང་ཆ་མེད་བྱས། ད་ཡང་གར་སོང་ཆ་མེད་ནང་ལོགས་ཡང་ང་ཚོའི་དབྱེ་བ་ཅིག་འདུག་དེ་ཆ་བཞག་ན་ང་ཚོའི་དེ་མི་ཁ་ཤས་ག་འདྲ་ཡོད་ལབ་ན་གར་སོང་ཆ་མེད་འགྲོ་སྟངས་ནང་ནས་དཔེ་ཆ་བཞག་ན་ཉེན་རྟོག་པ་དང་དྲག་ཆས་ཉེན་རྟོག་ཡིན་ནའི་རེད། སྤྱི་བདེ་ཉེན་རྟོག་ཡིན་ནའི་རེད། དེ་འདྲའི་དམག་མི་ཧོབ་ད་མེད་ན་ཨ་ནི་ཅིག་འཐེན་འདུག་བ་ལ། ཨ་ནི་ནང་ལ་འཛུལ་བྱས་མི་རྦད་བཀྱག་ནས་ཁྲིད་འགྲོ་བྱས། ཨ་ནི་དེ་གཞུག་ལ་ག་བ་ཡོད་མེད་ཧ་གོ་ར་མ་གོ་ཡ། ད་དེ་འདྲས་ཡང་གར་སོང་ཆ་མེད་ཆགས་ཀྱི་འདུག་ད་གཉིས་པ་དེ་ང་ཚོ་ཡང་ཟེར་ན་ད་དཔེ་ནི་ཁ་ཤས་མི་ཅིག་འཇུས་ནས་ཁྲིད་འགྲོ། ཨ་ནི་ཁོ་ཕ་གིར་ད་ཅིག་སྤྱི་བདེ་ལས་ཁུངས་ཁོ་རང་ཚོ་གིས་ད་བཀག་ཉར་ཁང་དེ་ལ་བཞག་ད་ནང་མི་དེ་ཚོ་གིས་ད་ཟླ་བ་གཅིག་གཉིས་ཙམ་ག་ཧ་གོ་ཡོད། ད་ཅིག་བཀག་ཉར་བྱས་ཡོད་རེད། ཁོ་དེ་སྤྱི་བདེ་འདི་དེ་ཡིན་ནའི་རེད། ཁོ་ཤང་ཡིན་ནའི་རེད། ལས་ཁུངས་ག་བ་ཡིན་ནའི་སྤྱི་བདེ་ལས་ཁུངས་དེ་ལ་ཡོད་རེད་ཟེར་ན། ད་དཀའ་ངལ་ག་རེ་ལབ་ན་ད་ལོ་གཅིག་གཉིས་འགྲོ་སྟེ་གཞུག་ལ་ཨ་ནི་མི་དེ་རྦད་ག་བ་ཡོད་མེད་ཧ་མ་གོ། ཨ་ནི་སྐད་ཆ་དྲིས་དུས་ཙམ་པ་ལ་བཙོན་ཁང་ནང་ཡོད་རེད་ལབ། བཙོན་ཁང་ག་བ་ཡོད་མེད་ཧ་མ་གོ། ད་དེ་འདྲས་ཀྱི་ཡང་གར་སོང་ཆ་མེད་ཅིག་ཡང་འོ་འདི་འདྲས་ཅིག་ཆགས་ཀྱི་འདུག་ད་གང་ཅི་གར་སོང་ཆ་མེད་ད་ཧ་ལས་པའི་ད་ག་ལོ་ད་ང་ཚོ་གི་ད་རྒྱུན་ལྡན་འདྲ་བོ་ཅིག་ཆགས་ཀྱི་འདུག་ལབ་ནས་འགྲིག་གི་འདུག་ལགས། ལགས་སོ། དེ་རིང་ང་ཚོས་རྒྱ་ནག་གཞུང་གིས་བོད་པ་གསར་འགོད་པ་འཛིན་བཟུང་དང་དམ་དྲག་བྱེད་རྒྱུ་ཤུགས་ཆེ་རུ་གཏོང་གི་ཡོད་པ་སོགས་ལ་བགྲོ་གླེང་བྱེད་བཞིན་ཡོད། ཡིན་ནའང་མཚམས་འདིར་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རླུང་འཕྲིན་གྱི་རྒྱང་བསྒྲགས་ཀྱི་དུས་ཚོད་སོགས་ངོ་སྤྲོད་མདོར་བསྡུས་བྱེད་ཀྱི་ཡིན། གཤམ་ནས་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་འཛུགས་ཀྱི་ཡིན། དེ་རིང་གི་ལས་རིམ་ལ་མཉམ་ཞུགས་བྱེད་འདོད་ཡོད་མཁན་རྣམ་པ་ཚོས་ཁ་པར་བཏང་ན་ང་ཚོ་ཁ་པར་ལེན་རྒྱུ་དེ་འགོ་འཛུགས་ཀྱི་ཡིན། དེ་ནས་རིན་ཆེན་བཀྲ་ཤིས་ལགས། ད་ཅིག་ཉམས་ཞིབ་པ་དང་ནུབ་ཕྱོགས་ཀྱི་མཁས་པ་མང་པོ་ཅིག་གིས་ཟེར་བ་ཡིན་ན། རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དེ་རྒྱ་ནག་དམར་ཤོག་ཚོགས་པའི་ནང་ཁོངས་ཀྱི་ཅིག་ད་གཡས་ཕྱོགས་དང་གཡོན་ཕྱོགས་ཀྱི་དབང་ཆ་འཐབ་རྩོད་དེ་ལ་བརྟེན་ནས་རྦད་དེ་ཁ་ལོ་བསྒྱུར་འགྲོ་གི་རེད། རྒྱ་ནག་ག་འགྱུར་བ་ག་རེ་ཐེབས་ན་ཅིག་བོད་ལ་འཛིན་པའི་སྲིད་བྱུས་དེ་འགྱུར་བ་ཐེབས་ཀྱི་རེད་ཟེར་མཁན་ཁག་ཅིག་ཡོང་གི་འདུག་ཡིན་ན་ད་ཁག་ཅིག་གིས་ཟེར་བ་ཡིན་ན། རྒྱ་ནག་གི་གཡས་ཕྱོགས་དང་གཡོན་ཕྱོགས་ཁྱད་པར་ཡོད་པ། བོད་ལ་འཛིན་པའི་སྲིད་བྱུས་དེ་གཡས་ཕྱོགས་ཐུག་ན་གཅིག་པ་འཛིན་གྱི་རེད། གཡོན་ཕྱོགས་ཐུག་ན་གཅིག་པ་འཛིན་གྱི་རེད་ཟེར་གྱི་འདུག་ཁྱེད་རང་གིས་བལྟས་ན་རྒྱ་ནག་གི་འགོ་ཁྲིད་ཚོ་དབང་ཆ་འཐབ་རྩོད་དེ་དེ་ལ་བརྟེན་ནས་ཅིག་བོད་ལ་འཛིན་པའི་སྲིད་བྱུས་འདི་འགྱུར་བ་འགྲོ་གི་རེད་འགྲོ་གི་མ་རེད། སྤྱིར་བཏང་ད་ལྟ་རྒྱ་ནག་དམར་ཤོག་ཚོགས་པ་གི་ད་ལྟ་རྒྱ་ནག་ཡོངས་ལ་ད་དབང་སྒྱུར་བྱེད་པ་དེ་གི་གནས་སྟངས་དེ་ད་ལྟ་ག་ཚོད་ཁོ་རང་ཚོ་གི་ད་ལྟ་དབང་སྒྱུར་བྱས་དེ་ལས་ཀྱི་ལམ་ལུགས་ཡོད་ར། དེ་མུ་མཐུད་དུ་བསྟན་ཏེ། དེ་ནས་བོད་ནང་ཆ་བཞག་ན་ད་ལྟ་རྒྱ་ནག་གཞུང་གིས་བོད་ལ་འཛིན་པ་གི་སྲིད་བྱུས་དེ་དངོས་གནས་ད་རིག་གནས་གསར་བརྗེ་ཆེན་པོ་རེད། ད་ལྟ་སྡུག་ཡ་ཆགས་འདུག་ཚོ་མི་ཚོ་གི་ལབ་འདུག་དེ་བདེན་པ་རེད་རེད་འདུག་ད་དཔེ་ར་ཀྱང་ཉི་མ་ལྷ་ས་འདྲ་ཡིན་ན་ད་བོད་ཚོ་ད་གནས་ཆོས་མཇལ་ལ་འགྲོ་དགོས་ན་ད་ཕལ་ཆེར་རིམ་པ་རིམ་པ་གི་ད་ཡིག་ཆ་ལེན་དང་ལྷག་པར་དུ་ད་རྫོང་རིམ་པ་གི་སྤྱི་བདེ་ཅུས་ཀྱི་ངོ་སྤྲོད་ཡིག་ཆ་ཡོད་དེ་འགྲོ་ཆོག་ཆགས་འདུག་དེ་འདུག་དེ་ནས་ད་ལྟ་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་དེ་ངས་བལྟས་ན། མི་གཅིག་དང་གཉིས་ཡང་ན་འགོ་ཁྲིད་ཡང་ན་ཧུའུ་ཅིན་ཐའོ་ཡང་ན་ཞི་ཅིན་ཕིང་འགོ་ཁྲིད་ཡང་ན་ཧུའུ་ཅིན་ཐའོ་འགོ་ཁྲིད་ཡིན་དུས་ཨོ་སྲིད་ཇུས་དེ་འདྲ་ད་ནི་དེ་ཐུག་ད་མི་ཞིག་སྒེར་དེ་ཚོ་ཐུག་ཡོད་དེ་གཙོ་བོ་དེ་ག་རེ་ཐུག་འདུག་ཟེར་ན། རྒྱ་ནག་གཞུང་གིས་སྤྱིར་བཏང་བོད་མི་རིགས་དེ་ཁོ་རང་ཚོ་གི་དངོས་གནས་རྒྱ་མི་རིགས་འདྲ་བ་ཞིག་ཡིན་པ་དང་ད་ཁ་གི་སྤུན་ཟླ་མི་རིགས་ཚོ་བཤད་ཡོད་ར་མ་གཏོགས་སེམས་ནང་ནས་ཨོ་མི་རིགས་ཐོག་ནས་ག་རེ་རིག་གཞུང་ཐོག་ནས་རེད་སྐད་རིགས་ཐོག་ག་རེ་ ཡིན་ན་བསྡད་ས་དེ་ལོགས་ཀ་ཡིན། དེ་ཁོ་རང་ཚོ་གསལ་པོ་ཡོད་པ་དང་། དེ་ནས་བོད་མི་མང་ལ་ཡིད་ཆེས་མེད་པ་དང་། དེ་ནས་ལྷག་པར་དུ་རྒྱ་ནག་གཞུང་གི་ད་ལྟ་སྲིད་ཇུས་ཁ་ཤས་ནི་ལོ་200 300་སྔོན་ནས་ནུབ་ཕྱོགས་དང་ད་ཕྱི་རྒྱལ་ག་རེ་ཟེར་དགོས། ད་ཁོ་རང་ཚོ་གི་དེ་མི་སེར་སྤེལ་རིང་ལུགས་ཀྱི་ད་ལྟ་བཙན་བཟུང་བྱས་པའི་ས་ཆ་གཞན་པ་ལ་བོད་ཀྱི་སྲིད་ཇུས་དེ་ད་ལྟ་ལག་ལེན་བྱས་པ། དེ་ནས་བོད་ཀྱི་རིག་གཞུང་དང་སྐད་དེ་ད་མགྱོགས་མྱུར་དུ་མེད་པ་བཟོ་ཡས་དང་། དེ་མེད་པ་བཟོ་ཐུབ་ན། དེ་ནས་ཁོ་རང་ཚོ་ལ་རྙོག་དྲ་མེད་པ་དང་། དེ་ནས་བོད་དུ་མེད་པ་བྱས་ཏེ་གཅིག་གཉིས་ག་རེ་དང་། ད་ལྟ་རྒྱ་ནག་གཞུང་ནས་རིམ་པ་རིམ་པ་བྱས་ནས་ཕལ་ཆེར་ལས་ཁུངས་20་དང་དེའི་འབྲེལ་ཡོད་ཀྱི་མི་སྣ་ཁྲི་ཕྲག་མང་པོ་བོད་ཀྱི་གནད་དོན་དང་བོད་ད་ལྟ་ལས་ཀ་སྒྲུབ་པའི་དེ་ཁོ་རང་ཚོ་གི་ད་ལྟ་ཁ་ལག་ཟ་ཡས་ཀྱི་པེ་ཤག་ལེན་ཡས་ཀྱི་དེ་ཆ་ག་དུས་བོད་ཀྱི་གནས་ཚུལ་དེ་མེད་པ་ཆགས་ན་ཁོ་རང་ཚོ་ད་ལྟ་ནང་གི་པེ་ཤག་ཟ་མི་ཐུབ་ལས་ལས་ཀ་ཤོར་ཡས་ད་ཚོ་ཐམས་ཅད་དེ་ཚད་བརྒལ་གྱི་འོ་དེ་དེ་རེད་དུ་བཤད་མ་དེ་ན་དཔེ་གནས་ཚུལ་མང་པོ་མཉམ་དུ་དུས་ཤ་དེ་ཆགས་འདུག་བསམ། ལགས་སོ། དེ་ནས་ང་ཚོ་ད་ལྟ་རྡ་རམ་ས་ལ་ནས་ཐབས་མཁས་ལགས་ཁ་པར་འདུག་ཐབས་མཁས་ལགས་ཁྱེད་རང་ཁ་པར་མཐུད་ཡོད། ང་ཚོ་དེ་ད་ཚང་མ་ཡང་མགོ་ལོག་འཇིགས་མེད་ལགས་འཛིན་བཟུང་བྱས་ནོ་གི་དེའི་སྐོར་དེ་ཅིག་ལབ་སོང་ར། ཡིན་ནའང་མགོ་ལོག་འཇིགས་མེད་ཀྱི་གནས་ཚུལ་བཤད་དུས་སྒང་ལ་འཇིགས་མེད་གཞན་པ་དེ་ང་ཚོ་འཇིགས་མེད་ཨ་ཁུ་འཇིགས་མེད་མགོ་རིལ་ཟེར་གྱི་ཟེར་བ་རེད། ལབ་རང་གི་དེའི་གནས་ཚུལ་དང་གཉིས་ཀ་འདྲ་ས་འདྲ་བོ་འདྲ་བོ་སྐད་ཆ་དེ་འདྲ་མང་པོ་ལབ་གི་འདུག་ཡིན་ནའང་འདི་ཁ་གསལ་བོ་འདྲ་བོ་མི་འདུག་བསམ་སོང་། ང་ཚོ་འདི་གི་བཙན་བྱོལ་གི་ནང་གི་ང་ཚོ་ད་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་ཡང་ན་འགྲོ་བ་མིའི་ཐོབ་ཐང་དེ་ཧང་སང་བ་གལ་ཆེན་པོ་རེད། དེ་ནི་དེ་རིང་གི་ང་ཚོའི་སྐད་ཆ་བཤད་སྟངས་འདི་བལྟས་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་བཙན་བྱོལ་བོད་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་ལས་འཛིན་འདི་ག་གཉིད་དུ་ཁུག་ཡ་འདྲ་བོ་ངའི་བསམ་ཚུལ་དེ་འདྲ་དུ་བྱས་སོང་ར། ཡིན་ནའང་འདི་ངས་ཁོ་རང་ཚོ་སྙན་ཐོ་ར་དེ་བལྟས་པ་ཡིན་ནའང་མི་ག་འདྲ་ཟིག་འཇུ་བཟུང་བྱས་པ་དང་ལོ་ག་འདྲ་ཟིག་དེ་ཁོ་རང་གི་གནས་ཚུལ་གསལ་བོ་གསལ་བོ་དེ་ཧང་སང་ཟིག་འགོད་ཐུབ་ཀྱི་མི་འདུག་རྗེས་མ་དེ་ཡག་ཐག་ཆོད་ཟིག་འགོད་རྒྱུ་དེ་ང་ཚོ་རེ་བ་ཡོད་ར། ལགས་སོ། ཐུགས་རྗེ་ཆེ། དེའི་རྗེས་ནས་ང་ཚོ་འདི་མཱི་སུར་ནས་བསོད་ནམས་དོན་གྲུབ་ལགས་ཁ་པར་འདུག་བསོད་ནམས་དོན་གྲུབ་ལགས་ཁྱེད་རང་ཁ་པར་མཐུད་ཡོད། ལགས་སོ། ད་ད་ལྟ་དེ་འོ་ནི་ད་བོད་ལ་པའི་མི་སྲོག་བློས་བཏང་ནས་ད་མི་ད་ག་རེ་བ་ཤི་གོ་རེད། ཨ་ནི་དེ་ཚོའི་ཨ་ནི་པ་ད་ནང་གི་ཨ་ནི་པ་མི་ད་སྤུ་གུ་བུ་ཕྲུག་ཚང་མ་ལོག་ལ་ཨ་ནི་པ་ད་རྒྱ་མིས་པའི་གདུག་རྩུབ་བཏང་ནས་ཨ་ནི་པ་ཐོབ་ཐང་ཁྱོན་ནས་མེད་པར་བཟོས་ནས་དེ་འདྲས་བྱེད་ཀྱི་འདུག་ཟེར་གྱི་འདུག་ད་དེ་འདྲས་ཨ་ནི་རྒྱ་སྐྱབས་བཅོལ་སྒྲིག་འཛུགས་གཞུང་གིས་ཨ་ནི་ག་རེ་དེ་གནང་ཡ་ཆགས་ཀྱི་ཡོད་ཙང་ད་སེམས་པ་དེ་སེམས་འཚབ་ཞེ་དྲག་འདུག་དེ་ནི་ཅིག་བཀའ་མོལ་ཅིག་གནང་རོགས་གནང་ཟེར་ཏེ་ཞུ་བ་ཡིན་ལ། དེ་མ་ཤེས་བཀའ་སློབ་ག་རེ་ཡིན་ནའི་ཅིག་གནང་རོགས་གནང་ཟེར་ངས་ཧ་གོ་མི་འདུག་ལ། ད་དེ་ལགས་སོ། དེ་ནས་ད་ཁ་པར་དེ་སིམ་འདུག་དེ་ཚེ་རིང་མཚོ་མོ་ལགས། ད་ཅིག་ད་ལྟ་གོང་གི་དྲི་བ་དེ་ཚོ་ད་ཅིག་བོད་གཞུང་གི་ལན་འདེབས་བྱེད་དགོས་ཡ་དེ་འདྲ་རེད། འགྲོ་བ་མིའི་ཐོབ་ཐང་གི་དེ་འདྲ་བྱེད་ཐུབ་ཡ་ཅིག་མ་རེད་བསམ་གི་འདུག་ཡིན་ན་ད་ཅིག་ང་ཚོས་མཐོང་ཐུབ་པ་ཅིག་རྒྱ་ནག་གཞུང་གི་ད་ཅིག་རང་ལུས་མེར་སྲེག་དང་འབྲེལ་བ་ཡོད་ཅིག་དམ་དྲག་བྱེད་དགོས་པ། དམ་དྲག་བྱེད་དགོས་པ་དང་དེ་ནས་ཉེས་ཆད་ག་འདྲ་གཅོད་དགོས་མེད་དེ་འདྲ་བརྡ་ཐོ་མང་པོ་ཅིག་བཀྲམ་ཡོང་གི་འདུག་བ། ཅིག་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ཁང་གི་བརྡ་ཐོ་དེ་ཚོ་ཅིག་མཐོང་ཡོང་དུས་བོད་ནང་གི་གནས་སྟངས་དེ་ག་འདྲ་འདྲ་ཅིག་འགྱུར་གི་རེད་བསམ་གི་འདུག་ཁྱེད་རང་ཚོ་ཅིག་བཟང་ཕྱོགས་ཀྱི་འགྱུར་བ་ཅིག་འགྲོ་གི་རེད་བསམ་གི་འདུག་སྡུག་རེ་འགྲོ་གི་རེད་བསམ་གི་འདུག་ང་ཚོ་ད་ག་བ་གོ་ད་ཅི་ད་ནས་ད་ང་རང་ཚོ་གི་དུས་ད་འདི་ད་འདི་ལོ་ལ་ང་རང་ཚོ་ཧ་གོ་རྒྱུ་གི་ཨ་ནི་རྒྱ་ནག་གཞུང་གི་བརྡ་ཁྱབ་ད་མ་འདྲ་བཞི་ཅིག་བཏང་ཤག་ད་འདི་རྨ་ལྷོ་ཁུལ་ལ་ཅིག་བཏང་། རྨ་ལྷོ་ཁུལ་ལ་མང་ཆེ་རྨ་ལྷོ་དང་ཀན་ལྷོ་ཁུལ་བྱས། ཨ་ནི་དམིགས་བསལ་གྱི་ཨ་ནི་ད་ལྟ་འདི་ཀན་ལྷོ་ཉིན་རེའི་གསར་ཤོག་ནང་ལོགས་ལ་ད་གཞུང་གི་ད་ལྟ་འདི་དམར་ཤོག་ཚོགས་པའི་གི་ཁོ་རང་ཚོ་གི་ཡང་ཚགས་པར་ཅིག་ཡོད་རེད། འདི་ཀན་ལྷོ་ཉིན་རེའི་ཚགས་པར་ནང་ལོགས་ལ་ཁོ་རང་ཚོ་གི་ད་དམིགས་བསལ་ད་ལྟ་འདི་ནང་ལོགས་ལ་ག་རེ་ཐོན་ཤག་ལབ་ན། ཨ་ནི་འདི་ནང་ལོགས་ལ་རྒྱ་ནག་དབུས་གཞུང་ཁོ་རང་གི་ཨ་ནི་དབུས་ད་ག་ལ་ཁོ་རང་ཚོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་བྱས། ཨ་ནི་དེ་ནས་དབུས་ཞིབ་དཔྱོད་ཁང་བྱས། ཨ་ནི་དེ་ནས་དབུས་ད་ག་ལ་རེད། སྤྱི་བདེ་ལས་ཁུངས་དེ་ཚོ་གསུམ་གྱི་གསར་འགྱུར་གྱི་བརྡ་ཁྱབ་ད་ཁོ་རང་ད་མར་བྱ་ཅི་ད་ནས་ད་ཅིག་སློབ་གསོ་འདྲ་བོ་ཅིག་སློབ་གསོ་འདྲ་བོ་ཅིག་ད་དཔེ་ཆ་བཞག་ན་ས་གནས་ཁུལ་སོ་སོ་ལ་ད་ཅིག་རང་ལུས་མེར་སྲེག་ག་བ་ཆགས་ཀྱི་ཡོད་མེད་དེ། ཨ་ནི་བོད་པའི་ས་ཁུལ་ནང་ལོགས་ལ་རང་ལུས་མེར་སྲེག་ག་བ་ཆགས་ཀྱི་ཡོད་ན། ཨ་ནི་དེ་ཚོ་ལ་གདོང་ལེན་ག་འདྲ་བྱེད་དགོས་ཡོད་མེད་ལ་ནི་དེ་འདྲས་དབུས་གཞུང་ནས་ཨ་ནི་ཕལ་ཆེར་འདུག་ལྟ་དུས་ཙམ་པ་འདི་ཕྱི་ཟླ་11་དུ་བ་དེར་བཏང་ཡིན་ས་རེད། ལགས་སོ། ཚེ་རིང་མཚོ་མོ་ལགས། ད་ང་ཚོ་དེ་རིང་སྐབས་སུ་བབས་པའི་ཨ་ནི་འདི་ནས་མཚམས་འཇོག་དགོས་ཐུག་སོང་། ང་ཚོས་གོང་དུ་བཅར་འདྲི་ཞུ་ས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་པ་རིན་ཆེན་བཀྲ་ཤིས་ལགས་དང་། དེ་ནས་རྡ་རམ་ས་ལའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་རེད། རྣམ་པ་གཉིས་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་འདི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་རུ་ཕེབས་ནས་ཆོས་སྲིད་ཀྱི་མཛད་འཕྲིན་རྒྱ་ཆེན་པོ་ཞིག་བསྐྱངས་ཡོད་པ་དེའི་སྐོར་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་བརྙན་འཕྲིན་ལས་རིམ་འདི་མཉམ་ཞུགས་བྱས་པར་ཐུགས་རྗེ་ཆེ། ཐུགས་རྗེ་ཆེ།